སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མདོ་སྡེ་པ་དང་སེམས་ཙམ་པ་བྱས། དབུ་མ་པ་བྱས། ད་ཚང་མའི་གི་ཕལ་ཆེར་གཅིག་པ་ཡིན་ས་རེད། ཕ་གི་ང་ཚོའི་གི་ཉོན་མོངས་སྐྱེ་ས་འདི། འདོད་ཆགས་ཁོང་ཁྲོ་ཞེ་སྡང་ད་དེ་འདྲའི་ཉོན་མོངས་སྐྱེ་ས་འདི། སོ་སོའི་གི་བློས་ཀྱིས་བཏགས་བཞག་རྒྱུ་ཅིག་ལ་སྐྱེས་པ་མ་གཏོགས། ཕ་གི་འདི་བློ་སྐྱེ་ས་འདི་དང་ཕ་གི་དངོས་ཡོད་གནས་ཚུལ་གཉིས་འདི་མཐུན་གྱི་ཡོད་མ་རེད། ད་བློས་ཀྱིས་བཏགས་བཞག་རྒྱུ་དེ་དང་དངོས་ཡོད་གནས་ཚུལ་དེ་མཐུན་གྱི་ཡོད་མ་རེད་ལབ་ཡ་དེ་གཅིག་པ་རེད། ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་རེད། བློས་བཏགས་བཞག་རྒྱུ་དེ་ག་རེ་རེད། མི་མཐུན་སྟངས་ག་རེ་རེད་ལབ་དུས། དངོས་ཡོད་གནས་ཚུལ་དེ་ངོས་འཛིན་བྱེད་སྟངས་དེ་མི་འདྲ་མི་འདྲ་ཡོད་ཡིན་ཙང་། དེའི་དབང་གིས་ཨ་ནི་མི་མཐུན་པ་དེ་ད་ཕྲ་རགས་ཅིག་ཤོར་འགྲོ་ཡ་བྱེད། ད་རགས་པ་རགས་པ་ཅིག་ལབ་པ་ཡིན་ན། ཨ་ནི་མི་གཅིག་གིས་ཕ་གིའི་ག་རེ་ཟེར་དགོས་རེད། ཚིག་སྡུག་ཅག་ལབ་པ་ཡིན་ན་འདྲ། གནོད་ཅིག་སྐྱེལ་ནས་ཨ་ནི་ཁོང་ཁྲོ་ཟ་དུས། ཨ་ནི་ཁོང་ཁྲོ་ཟ་ནས་ད་ཕ་གིའི་ཁ་ཐུག་འདི་ལ་ད་མི་དེ་མིག་གི་མདུན་ལ་ཡོད་པ་འདྲ་པོ་ཅིག་རེད། ད་ཟ་མཁན་དེ་རྟོག་པ་ད་རེད་དེ། ཁོང་ཁྲོ་དེ་རྟོག་པ་རེད་དེ། ཡིན་ནའི་ད་མི་དེ་འགྲོ་ཚར་ནས་ཨ་ནི་ཕ་གིའི་ནང་ལ་སླེབས་ཚར་ནས་ཨ་ནི་ཁོང་ཁྲོ་དེ་རང་འཇགས་ཟ་བསྡད་དགོས་རེད། ད་མི་དེ་གིས་གནོད་སྐྱེལ་སོང་། མི་དེ་གིས་སྡུག་ཅག་བྱས་སོང་། ད་ཕ་ནི་ཉི་མ་གཅིག་གཉིས་འགྲོ་ཚར་ནས་དེ་དྲན་བསྡད་དགོས་རེད། ཡིན་ནའི་དེའི་གནས་སྐབས་སུ་བློ་འདི་གིས་ད་མི་འདི་ཟེར་ནས་ད་ཁོང་ཁྲོ་ཟ་ས་ཅིག་ཤར་གྱི་ཡོད་རེད། འདི་སོ་སོའི་བློས་བཏགས་པ་རེད་མ་གཏོགས། ཕ་གི་དངོས་ཡོད་གནས་ཚུལ་ལ་མི་འདི་གཅིག་བྱས་ན་འགྱོད་པ་ཞེ་པོ་སྐྱེས་བསྡད་ཡོད་ཀྱི་རེད། ད་ང་འགྲིག་མ་སོང་བསམ་ནས་ད་ཚུར་དགའ་པོ་བྱས་ནས་བསྡད་ཡོད་ཀྱི་རེད། གཅིག་བྱས་ན་ཁོས་ང་ལ་དེ་འདྲས་ལབ་སོང་། ཁོས་ང་ལ་གནོད་དེ་འདྲས་སྐྱེལ་སོང་དྲན་བསྡད་པའི་ཁ་ཐུག་དེ་ལ་མི་དེ་སྐྱིད་ཤང་བྱས་ནས་གཉིད་ཁུག་བསྡད་ཡོད་ཀྱི་རེད་པས། ལྷོད་ལྷོད་བྱས་ནས། བྱས་ཙང་དངོས་ཡོད་གནས་ཚུལ་དེ་དང་ཕ་གི་ང་ཚོའི་གི་བློས་བཏགས་རྒྱུ་དེ་ཁ་ཁ་བྱས་ནས། བྱས་ཙང་ཁོང་ཁྲོ་ཟ་ས་དེ། དངོས་ཡོད་གནས་ཚུལ་དེ་ལ་ཏག་ཏག་དེ་ལ་ཟ་གི་མི་འདུག། ཁོང་ཁྲོ་ཟ་ས་དེ་སོ་སོའི་བློས་བཏགས་བཞག་རྒྱུ་དེ་ལ་ཟ་གི་འདུག། མ་གཏོགས་དངོས་ཡོད་གནས་ཚུལ་དེ་ལ་ཟ་གི་ཡོད་ན། དངོས་ཡོད་གནས་ཚུལ་འགྱུར་བ་འགྲོ་བ་ནང་བཞིན་ཁོང་ཁྲོ་ཟ་ས་དེ། ཁོང་ཁྲོ་དེ་ད་ཁ་ཐུག་དེ་ལ་ཁོང་ཁྲོ་ཟ། ཨ་ནི་འདི་རྗེས་ལ་ཁོང་ཁྲོ་མེད་པ་ཆགས་དགོས་རེད་བ། རྒྱ་གར་གྱི་ད་བུ་ལོ་གཞོན་གཞོན་ཅིག་ལོ་18་ཙམ་ལོན་མཁན་ཅིག་ད་ད་ལྟ་ཨིན་ཊར་ནེཊ་ཟེར་བའི་དེ་ནང་ལོགས་ལ་ཨ་ནི་བུ་མོ་སྙིང་རྗེ་མོ་ཅིག་མཐོང་། ཨ་ནི་དེ་ནི་མཉམ་དུ་ཨ་ནི་སྐད་ཆ་བཤད། ཨ་ནི་ག་ལེ་ག་ལེ་བྱས་ནས་རྒྱུན་རིང་པོ་ཕྱིན་དུས་ཨ་ནི་དགའ་པོ་ཆགས། ཨ་ནི་དགའ་པོ་རྒྱུན་རིང་པོ་ཆགས་ཚར་ནས་ཨ་ནི་དེའི་ནང་ལོགས་ལ་ཨ་ནི་ངའི་ཅོ་ཅོ་གིས་ཧ་གོ་བྱས་ཨ་ནི་དཔེ་འདི་བྱས་སོང་ལབ་ནས་མཚམས་བཞག། དེ་དགའ་པོ་བྱས་ཏེ་མཚམས་བཞག། ཨ་ནི་གཞུག་ལ་ཨ་ནི་ཅོ་ཅོ་དེ་ཡིན་མདོག་མདོག་བྱས་ནས་ཨ་ནི་ཕ་གི་ཕོན་སླེབས་བྱས་ཨ་ནི་ཞེད་སྣང་ཞེ་པོ་ཅིག་བསྔོགས། དེའི་རྐྱེན་བྱས་ནས་ཨ་ནི་སྤུ་གུ་བློ་སེམས་ཆུང་ཆུང་ཡོད་ས་རེད་བ། རང་ཤི་བརྒྱབ་རེད། བུ་མོའི་ཅོ་ཅོས་ཧ་གོ་རེད་བ། ད་རྒྱ་གར་ལུགས་སྲོལ་ལ་ཆང་ས་མ་རྒྱག་གོང་ལ་འབྲེལ་བ་བྱས་པ་ཡིན་ན་སྡུག་ཅག་ཞེ་པོ་བརྩི་ཡའི་ལུགས་སྲོལ་ཞིག་ཡོད་རེད་བ། མི་སྐྱོང་ལ། བྱས་ཙང་ཁྱེད་རང་གིས་ངའི་སྤུན་ཀྱག་ལ་མགོ་སྐོར་བཏང་བཞག། གཤེ་གཤེ་ཡག་ཐག་ཆོད་བཏང་། ཨ་ནི་དེའི་རྗེས་ལ་ད་དུང་ཨ་ནི་དེའི་སྒང་ལ་ཨ་ནི་དེའི་རྗེས་ལ་སྡུག་ཤོས་དེ་ག་རེ་ལབ་ཟེར་ན། པེ་ཤག་འཁྱེར་ཤོག་ཟེར། དེ་མེད་ན་ང་པུ་ལིས་ལ་རྩིས་སྤྲད་ཀྱི་ཡིན་ཟེར། ད་གཞུག་ལ་ཨ་ནི་དེ་པུ་ལིས་ཀྱིས་རྩད་གཅོད་བྱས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 ་ཡོང་དུས་ཨ་ནི་དེ་བཏང་མཁན་དེ་བུ་མོ་གཅིག་དེ་ཡོད་མ་རེད། བུ་དེ་གིས་བཏང་དེ་རེད། པེ་ཤག་འཁྱེར་ཤོག་ལབ་མཁན་བུ་དེ། པར་དེ་བུ་མོ་གཅིག་གི་པར་བཞག། ཨ་ནི་བུ་དེ་གིས་སྐད་ཆ་བཤད་མཁན་ཚང་མ་བུ་དེ་རེད་ད། ཨ་ནི་ཆ་ཚང་བཤད་ཚར་དུས་ཨ་ནི་ཡང་ཁོ་རང་ཅོ་ཅོ་ཡིན་མདོག་མདོག་བྱས། ཨ་ནི་པེ་ཤག་འཁྱེར་ཤོག་ལབ། ད་འདི་ལབ་དུས་གནས་ཚུལ་འདི་ག་རེ་ཆགས་འགྲོ་རེད་ཟེར་ན། ད་འདི་སྔོན་ལ་ཁོས་དགའ་པོ་བྱས་ཚང་མ་ལ་ཁོ་རང་གི་རྟོག་པས་བཏགས་བཞག་རྒྱུ་དེ་ལ་དགའ་པོ་བྱས་མ་གཏོགས། དངོས་ཡོད་གནས་ཚུལ་ལ་བུ་འདི་རེད་བ་དེ། ཕ་གིའི་ཡི་གེ་མནན་བསྡད་མཁན་དེ། ད་འཁྲུག་ཡའི་རྐྱེན་འདི་པར་འདི་གིས་འཁྲུག་རེད་བ་ད། ཨ་ནི་དེའི་རྗེས་ལ་ཨ་ནི་ཞེད་སྣང་བྱེད་ཡ་དེ། དངོས་གནས་བྱས་ན་ཁོ་རང་ནོར་འཁྲུལ་བྱས་མེད་ན་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད་བ། རྟོག་པས་བཏགས་བཞག་རྒྱུ་ཅིག་ལ་ཞེད་སྣང་བྱས་རེད་བ། ང་ནོར་འཁྲུལ་བྱས་ཡིན་བསམ་བྱས། བྱས་ཙང་ད་ང་ཚོས་ཚང་མ་བྱས་ཡ་དེ་འདྲ་རེད་ལབ་ན་ག་རེ་འདྲ་པོ་ཆགས་ཀྱི་འདུག། ང་ཚོས་བྱས་བསྡད་ཡ་ཚང་མ་དེ་འདྲ་ཅིག་རེད་ད། དེའི་གནས་ཚུལ་དེ་འདྲ་བོ་སོ་སོའི་བློས་བཏགས་བཞག་རྒྱུ་ཅིག་ལ་བྱས་བཞག་པ་མ་གཏོགས་དོན་རང་མཚན་དེ་སྒང་ལ་ཁྱོན་ནས་དེ་བྱས་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་ལབ་དགོས་རེད་བ། བྱས་ཙང་ད་ཉོན་མོངས་སྐྱེ་ཡ་དེ་ང་ཚོའི་བློས་ཀྱིས་ཕར་བཏགས་ནས་སྐྱེས་པ་མ་གཏོགས། དོན་རང་མཚན་ཁོ་རང་གིས་ཚུར་སྐྱེ་བཅུག་པ་འདྲ་པོ། ད་རྐྱེན་ད་བྱས་ད་བྱེད་ཀྱི་ཡོད་ཀྱི་རེད་བ། རྒྱུ་ཡིན་ལབ་དགོས་བྱེད་ཀྱི་རེད་བ། ཁོ་རང་རང་གིས་ཚུར་ཨ་ནི་ད་ལབ་ཤེས་མ་སོང་། ཚུར་རྣམ་པ་གཏད་བསྡད་པ་ལབ་ན་འགྲིག་གི་རེད་བ། ཡག་ག་དང་སྡུག་ག་ད་དེ་ཁོ་རང་གིས་ཚུར་རྣམ་པ་གཏད་བསྡད་པ་གང་ཡང་མ་རེད། ང་ཚོའི་བློས་བཏགས་པ་མ་གཏོགས། ད་དཔེར་ན་ད་ག་ལབ་དགོས་རེད་ད། ཁྲོམ་འདྲ་བོ་ད་ཁྲོམ་མི་ཚོགས་འཛོམས་ས་ཅིག་ལ་ཡ་ལོ་ད་30་གཡས་གཡོན་ལོན་བསྡད་མཁན་གྱི་ད་བུ་ཡིན་ནའི་བུ་མོ་ཡིན་ནའི་བུ་མོ་ལབ་བཞག་ན་འགྲིག་གི་རེད། ད་བུ་མོ་འདྲ་བོ་ཞིག་ཡོད་ན་ད་དངོས་པོ་གཅིག་རེད་བ། ད་དངོས་པོ་གཅིག་པོ་དེ་ལ་སོ་སོའི་གི་ད་མི་འདྲ་མི་འདྲ་བཏགས་ནས་ཁོ་རང་གི་ཨ་ནི་ཕ་མ་གིས་ཨ་ནི་ངའི་སྤུ་གུ་ཟེར་ནས་བཏགས་རེད་བ། སྤུ་གུ་ལ་བཏགས་ཟེར་ནས་བཏགས་པ་ཡིན་ཙང་བརྩེ་བ་སྐྱེ་གི་འདུག་བ། ཁོ་རང་གི་ཡང་སྤུ་གུ་དེ་ཚོས་ཀྱི་ཨ་མ་ཟེར་ནས་བཏགས་ན་ཨ་མ་ལ་དམིགས་པའི་བརྩེ་བ་སྐྱེ་གི་འདུག་བ། ཁོ་རང་གི་དགའ་རོགས་ཡིན་ན་འདྲ་ཁྱོ་ག་ཡིན་ན་འདྲ་དེ་གིས་ཨ་ནི་ཕ་གི་འདོད་ཆགས་ཀྱི་ཐོག་ནས་བཏགས་པ་ཡིན་ཙང་ཨ་ནི་འདོད་ཆགས་སྐྱེ་ཡོང་གི་འདུག་བ། ཁོ་རང་གི་དགྲ་དེ་གིས་ཨ་སྡུག་ཅག་དེ་འདུག་བསམ་ནས་དེ་བཏགས་ཡོང་དུས་ཨ་ནི་ཁོ་མཐོང་བ་དང་ཁོང་ཁྲོ་སྐྱེ་ཡོང་གི་རེད་བ། ད་དེ་ནང་བཞིན་ད་ཕ་གི་ད་ཁ་ཤས་ཁོ་མཐོང་ཡོང་དུས་མ་དགའ་བ་སྐྱེ་གི་རེད། ཁ་ཤས་ཁོ་མཐོང་ཡོང་དུས་བདེ་བ་སྐྱེ་གི་རེད། ཁ་ཤས་ཁོ་མཐོང་ཡོང་དུས་བརྩེ་བ་སྐྱེ་གི་རེད། ད་ག་རེ་ལབ་དགོས་རེད། ད་ཕ་གི་ངེས་འབྱུང་གི་ད་དེའི་ཐོག་ནས་དཔེར་ན་མི་སྡུག་པ་སྒོམ་མཁན་དེ་འདྲ་ཅིག་ཡིན་ན་ནི་ཨ་ནི་ཕ་གི་མཐོང་ཡོང་དུས་ད་ག་རེ་ལབ་དགོས་རེད། ད་ཤ་ཁྲག་གི་ཕུང་པོ་ཞིག་འདུ་ཤེས་སྐྱེ་གི་རེད་བ། ད་ཕ་གི་བྱང་ཆུབ་སེམས་ཀྱི་རྒྱུ་འབྲས་མན་ངག་བདུན་དང་དེ་འདྲའི་དྲན་བསྡད་མཁན་ཅིག་ཡིན་ན་ད་ཕ་མ་བྱེད་མྱོང་རྒྱུ་ཅིག་ཚེ་རབས་མང་པོ་ནས་ཕ་མ་བྱེད་མྱོང་མཁན་གྱི་ད་བཀའ་དྲིན་ཅན་ཅིག་སྣང་བ་ཤར་ཡོང་གི་རེད། དེ་ལ་བརྟེན་ནས་བརྩེ་བ་སྐྱེ་ཡོང་གི་རེད། ད་ཕ་གི་སྟོང་ཉིད་ལ་གོམས་པ་ཤུགས་ཆེན་པོ་ཡོད་བསྡད་མཁན་ཅིག་ཡིན་ན་སྒྱུ་མ་ལྟ་བུ་ཟེར་དེ་འཆར་ཡོང་གི་རེད། ཕ་གི་དེ་རེད་བ། དེ་བྱེད་དུས། དངོས་པོ་གཅིག་རེད་དེ། སོ་སོའི་བློས་བཏགས་སྟངས་མི་འདྲ་བ་མི་འདྲ་བའི་དབང་གིས་ཁ་ཤས་སངས་རྒྱས་པའི་རྒྱུ་ལ་སངས་རྒྱས་པའི་རྒྱུ་འགྲོ་གི་ཡོད་རེད་བ། ད་བྱང་ཆུབ་སེམས་སྐྱེ་བའི་རྒྱུ་འགྲོ་ཡས། སྟོང་ཉིད་རྟོགས་པའི་ཤེས་རབ་ཡར་རྒྱས་འགྲོ་བའི་རྒྱུ་ལ་འགྲོ་ཡས། ཁ་ཤས་ལ་བརྩེ་བ་སྐྱེ་བའི་རྒྱུ་ལ་འགྲོ་ཡས། ཁ་ཤས་ལ་འདོད་ཆགས་སྐྱེ་བའི་རྒྱུ་འགྲོ་ཡས། ཁ་ཤས་ལ་ཨ་ནི་ཁོང་ཁྲོ་སྐྱེ་ཡས། བྱས་ཙང་ད་ང་ཚོའི་བློ་ལ་ག་རེ་སྐྱེས་མ་སྐྱེས་ཟེར་ཡས་དེ་ཁོ་རང་གི་ཚུར་རྣམ་པ་བལྟས་བཞག་རྒྱུ་ཡིན་ན་ཚང་མ་ལ་གཅིག་པ་ཡོང་དགོས་རེད་བ། སྔོན་པོ་ཡིན་ན་ད་རགས་པ་རེད་དེ། ད་དཔེ་དེ་རགས་པ་རེད། ཁྱབ་པ་ད་ཡོད་མ་རེད། ཡིན་ན་ང་ཚོ་ཚང་མས་སྔོན་པོ་ལ་ལྟ་དུས་ཚང་མས་སྔོན་པོ་མཐོང་གི་འདུག་ཨ། ད་དེ་དཔེ་རགས་པ་ལབ་དགོས་རེད་བ། ཡང་ཞིབ་ཚགས་པོ་བྱས་ན་ཚང་མས་སྔོན་པོ་མཐོང་གི་མ་རེད་བ། ད་གང་ཅི་རགས་པ་བྱས་ཡོང་དུས་ཚང་མས་སྔོན་པོ་མཐོང་གི་འདུག་ཨ། དེ་ནང་བཞིན་མི་གཅིག་ལ་ལྟ་ཡོང་དུས་རྟོག་པ་གིས་འདུག་ངོས་འཛིན་བྱས་ཡོང་དུས་རྫས་ཁོ་རང་གི་ཚུར་རྣམ་པ་བལྟས་རྒྱུ་ཡིན་ན་འཆར་ཚུལ་གཅིག་པ་ཡོང་གི་རེད་བ། ཡོང་གི་མི་འདུག་ཨ། དཔེ་ཧང་སང་འགྲོ་གི་འདུག་ཨ། འཆར་ཚུལ་མི་འདྲ་བ་ཡོང་བ་མ་ཟད། བྱས་ཙང་སོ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 ས་བཏགས་བཞག་རྒྱུ་རེད། བྱས་ཙང་ད་དངོས་པོ་གཅིག་ལ་ཨ་ནི་འདི་ཨ་མ་རེད་ལབ་དུས་འདི་སྤུ་གུ་གིས་བཏགས་པ་རེད་བ། བྱས་ཙང་ད་འདི་སྐྱེ་དམན་རེད་ཟེར་དུས་ད་ཁྱོ་ག་གིས་བཏགས་པ་འདྲ་པོ་ཆགས་ཡོང་གི། བྱས་ཙང་འདི་ལབ་དུས་ད་འདི་ནང་བཞིན་འདི་མི་རེད། འདི་སེམས་ཅན་རེད། འདི་མི་རྟག་པ་རེད་ལབ་ཡོང་དུས་རེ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 ་བཏགས་འགྲོ་གི་འདུག་བྱས་ཙང་ད་འདི་ཨ་མ་རེད་ལབ་ན་བཏགས་པ་ཆགས་སོང་། བཏགས་པ་ཆགས་སོང་། བྱས་ཙང་ད་འདི་ལབ་དུས་བཏགས་ཡས་དེ་མི་འདྲ་བ་མི་འདྲ་བ་ཡོད་རེད། ད་འདི་བཏགས་ས་འདི་ག་རེ་རེད། ད་སྐད་ཆ་དྲི་བ་འདི་རེད། ད་བཏགས་ས་འདི་ག་རེ་རེད། བཏགས་ཡས་མི་འདྲ་བ་བྱས་བཏགས་ས་གཅིག་རེད་བ། ཚང་མས་ཀྱི། དེ་འདྲའི་བཏགས་ས་གཅིག་པུ་འདི་ག་རེ་རེད། འོ་འདི་སྐད་ཆ་འདི་རེད་ད། ག་རེ་རེད་བཏགས་ས་འདི། བཏགས་ས་འདི་སྣང་བ་རེད་ཟེར། སྣང་བ་ཟེར་དུས་སྣང་བ་རེད་ཟེར་བཏགས་འགྲོ་རེད་ནི། བཏགས་ཚར་སོང་། སྣང་བ་ཟེར་བཏགས་སོང་། མི་ཚང་མས་ཀྱི་སྣང་བ་འདུག་དྲན་གྱི་མི་འདུག་ད་བཏགས་ས་འདི་ག་རེ་རེད་ལབ་དུས་ད་ག་རེ་ལབ་དགོས་རེད། བཏགས་ས་འདི་ཡོད་པ་ཅིག་རེད་ལབ་ནས་བཏགས་འགྲོ་རེད། ཡོད་པ་ཟེར་བཏགས་འགྲོ་རེད་བ། འདི་ལབ་དུས་ཙ་ནས་ད་འདི་ལ་ཨ་ནི་མདོ་སྡེ་པས་ཀྱིས་ད་ག་རེ་ལབ་ཡོད་རེད་ཟེར་ན། བཏགས་ས་འདི་བརྗོད་དུ་མེད་པ། ཡིན་ནའི་ཁྱད་མཚར་ཤོས་ཅིག་ལ་ཡང་བརྗོད་དུ་མེད་པ་ལབ་ནས་ཅིག་བཏགས་འགྲོ་རེད། རེད་དེ་ཡིན་ནའི་ཚིག་འདི་གི་ཐོག་ནས་གོ་བ་འདི་སླེབས་ཐུབ་ཀྱི་རེད་ད། ཕ་གི་བརྗོད་དུ་མེད་པ་རེད། བརྗོད་ཡས་ཡོད་མ་རེད་ད། རྟོག་པ་བྱས་ཙང་ད་སྒྲ་གིས་ཁོས་ཇི་བཞིན་དུ་བརྗོད་ཡས་ཡོད་མ་རེད། བརྗོད་དུ་མེད་པ་ལབ་དུས་ཡང་བརྗོད་དུ་མེད་པ་འདི་བརྗོད་འགྲོ་རེད་བ། ཡིན་ནའི་བརྗོད་དུ་མེད་པ་ལབ་ཡས་འདི་གོ་བདེ་ཡས་འདི། རྟོག་པ་གིས་ཇི་བཞིན་དུ་ཨ་ནི་ཕ་གི་འཇུག་ཐུབ་ཡས་ཡོད་མ་རེད། སྒྲ་གིས་ཇི་བཞིན་དུ་བརྗོད་ཐུབ་ཡས་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་དེ་འདྲ་ཅིག་རེད། འདི་ལབ་པ་ཡིན་ན། ཁོང་ཁྲོ་ཟ་དགོས་དྲན་ནས་ཐབས་ཤེས་ཡོད་མ་རེད། ཟ་ཐུབ་ཀྱི་ཡོད་མ་རེད་ད། དངོས་གནས་འདི་ལ་ཁོ་དངོས་གནས་འདི་ལ་ཁོང་ཁྲོ་ཤིན་ཏུ་ཟ་ཐུབ་ཀྱི་ཡོད་མ་རེད་ད། སོ་སོའི་རྟགས་ཤིག་ཡོད་ཅིག་ལ་ཁོང་ཁྲོ་ཟ་བསྡད་རེད་མ་གཏོགས། ད་འདི་བྱེད་དུས་ད་དེ་འདྲས་འདི་ཨ་ནི་ད་རྟོག་པ་འདི་གི་ཡུལ་དུ་ད་ཇི་མ་ཇི་བཞིན་འགྱུར་ཡས་མེད་དུས། ད་འདི་ཡོད་པ་དེ་དེ་འདྲའི་རྫས་ཅིག་ཡོད་པ་ཅིག་རེད་བ། བརྗོད་དུ་མེད་པའི་རྫས་དེ་འདྲ་ཞིག་ཡོད་པ་དེ་ག་འདྲས་ཧ་གོ་ཐུབ་ཀྱི་རེད། ལབ་དུས་ཙ་ནས་ད་འདི་ཨ་ནི་དཔེར་ན་གཟུགས་འདྲ་པོ་ཡིན་ན་མཐོང་ཡས་ཡོད་མཁན་ཅིག་ཡིན་ན་ད་མིག་ཤེས་ཀྱིས་ཧ་གོ་གི་རེད། མིག་ཤེས་ཀྱིས་ག་འདྲས་སེ་ཨ་ནི་དེ་བརྗོད་དུ་མེད་པའི་རྫས་དེ་ག་འདྲས་ཧ་གོ་ཐུབ་ཀྱི་རེད་ཟེར་ན། མིག་ཤེས་ཟེར་མཁན་དེ་རྫས་ཀྱི་ཐོག་ནས་ཚུར་རྣམ་པ་གཏད་བཞག་རྒྱུ་ཅིག་རེད། ཕ་གི་ཕར་འཇུག་རྒྱུ་མ་ཡིན་པ་ཅིག་ཚུར་རྣམ་པ་གཏད་བཞག་རྒྱུ་ཅིག་རེད། ཚུར་རྣམ་པ་གཏད་བཞག་རྒྱུ་ཡོད་དུས་ཕ་གི་ཡུལ་གྱི་གནས་ཚུལ་ག་འདྲ་ཡིན་ནའི་ཇི་མ་ཇི་བཞིན་ཁོ་རང་ཨ་ནི་མིག་ཤེས་དེ་གིས་རྟོགས་འགྲོ་གི་རེད། ག་ས་སྣང་འགྲོ་གི་རེད། འདི་ལབ་ན་ད་ཡང་འདི་ཤེས་པ་རེད། འདི་མིག་ཤེས་རེད། འདི་དངོས་པོ་རེད། འདི་མི་རྟག་པ་རེད་ཟེར་ནས་ཡང་བཏགས་སའི་གི་བརྗོད་དུ་མེད་པའི་རྫས་ཅིག་ཡོད་རེད་བ། ད་འདི་ག་འདྲས་ཧ་གོ་གི་རེད་ཟེར་དུས་ད་མིག་ཤེས་འདི་ཉམས་སུ་མྱོང་བའི་རང་རིག་ཟེར་ནས་ཅིག་བཤད་ནས། ད་འདི་གིས་ཧ་གོ་གི་རེད། མིག་ཤེལ་ཁོ་རང་ལ་བལྟ་གི་རེད་བ། འདི་ཤེས་པ་རེད། འདི་དངོས་པོ་རེད། འདི་མིག་གི་ཤེས་པ་རེད། འདི་གསལ་ཞིང་རིག་པ་རེད། མང་པོ་ཞིག་བཏགས་འགྲོ་གི་འདུག་བཏགས་ས་གི་ད་མཛུབ་གུ་བཙུགས་ས་དེ་ག་རེ་རེད་ཟེར་ན་ཡང་བརྗོད་དུ་མེད་པའི་རྫས་ཅིག་ཡོད་རེད་བ། འོ་དེ་འདྲའི་བརྗོད་དུ་མེད་པའི་རྫས་དེ་ད་ག་འདྲ་སུས་ཧ་གོ་གི་རེད། ཡོད་པ་དེ་རྟོག་པ་གིས་དེ་འདི་བྱེད་ཐུབ་ཀྱི་ཡོད་མ་རེད་བ། ལབ་དུས་ཨ་ནི་མིག་ཤེལ་ཁོ་རང་ཉམས་སུ་མྱོང་རང་རིག་དེ། རང་རིག་ལབ་ནས་ཕ་གིའི་མིག་ཤེལ་འདི་རྟོགས་བསྡད་མཁན་ཤེས་པ་གཞན་དག་ཅིག་སྐད་ཆ་བཤད་པ་མ་ཡིན་པ་བྱས། ད་ཕ་གིའི་འོད་འདྲ་པོ་ཡིན་ན་དངོས་པོ་གཞན་དག་འདི་མཐོང་ཡས་འདི་འོད་འདི་རྐྱེན་གྱིས་མཐོང་རེད་བ། འོད་ཁོ་རང་མཐོང་ཡས་འདི་ལ་ཡང་འོད་གཞན་དག་ཅིག་བཏང་དགོས་མི་འདུག་ཁོ་རང་རང་ད་གསལ་བའི་ངོ་བོར་གྲུབ། ཁོ་རང་རང་གི་དབང་གིས་ད་འདི་བྱེད་འགྲོ་གི་འདུག་བྱས་ཙང་ད་དངོས་པོ་གཞན་དག་འདི་ཤེས་ཡས་འདི་ཤེས་པས་ཤེས། ཤེས་པ་ཁོ་རང་ཤེས་ཡས་འདི་ཁོ་རང་རང་གསལ་བའི་ངོ་བོར་སྐྱེས་ནས་ཁོ་རང་རང་གིས་ཤེས་པ། ཁོ་རང་གི་ཆ་ཤས་གཅིག་ལབ་ན་འདྲ། འོ་འདི་རེད་མ་གཏོགས་འདི་སྐད་ཆ་བཤད་དགོས་རེད། འདི་འདྲའི་ཐོག་ནས་རང་རིག་སྐད་ཆ་བཤད་མ་གཏོགས་ཡང་གཞན་དག་ཅིག་ལབ་དགོས་པ་མ་རེད། ད་ཁྱད་པར་གཅིག་ག་རེ་ཟེར་ན་ད་འདི་བྱེད་དུས་བརྗོད་དུ་མེད་པའི་རྫས་གཉིས་ཆགས་འགྲོ་གི་འདུག་ད་མིག་མཐོང་ཡས་ལ་ཡིན་ན་ཚུར་ཤེས་པའི་སྟེང་དུ་བརྗོད་དུ་མེད་པའི་རྫས་གཅིག་མཐོང་ཡས་ཀྱི་གཟུགས་ཀྱི་སྟེང་དུ་བརྗོད་དུ་མེད་པའི་རྫས་གཅིག་བརྗོད་དུ་མེད་པའི་རྫས་གཉིས་སྐད་ཆ་བཤད་ཡོང་གི་འདུག་སྔོན་ལ་འདི་ལབ་ན་འགྲིག་ཡོད་ས་རེད། ད་འདི་ཨ་མ་རེད། འདི་བུ་མོ་རེད། འདི་མི་རྟག་པ་རེད། འདི་མི་རེད་ཟེར་ནས་བཏགས་བསྡད་ཡས་འདི་བཏགས་ཡས་ཀྱི་ཆོས་འདི་ད་ཨ་མ་ཡིན་པ། ཨ་ནི་བུ་མོ་ཡིན་པ། མི་ཡིན་པ། འོ་འདི་འདྲའི་འདི་གས་འདི་ཨ་ནི་ག་རེ་ལབ་དགོས་རེད་ད། ངོ་བོ་གཅིག་མཛུབ་གུ་བཙུགས་ག་འགྲོ་ན་གཅིག་མ་གཏོགས་ཡོད་མ་རེད་བ། དེ་གས་དེ་ཅིག་རྫས་གཅིག་ངོ་བོ་གཅིག་ཡིན་ནའི་ད་བློ་ལ་སོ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 ་ཤར་བའི་དེའི་དབང་དུ་བྱས་ནས་སོ་སོ་ནས་ཡོད་བསྡད་པ། རྟོག་པའི་ངོ་ན་སོ་སོ་ནས་ཡོད་བསྡད་པ། འོ་དེ་ཆགས་ཀྱི་ཡོད་རེད། ད་འདི་སྒང་ལ་འདི་མདོ་སྡེ་པས་བཤད་ཡས་བྱས། ཨ་ནི་འདི་ལབ་དུས་ད་བརྗོད་དུ་མེད་པའི་རྫས་ཅིག་ཡོད་རེད་བ། འདི་དོན་དམ་བདེན་པ་བྱས། འདི་ལ་བཏགས་བཞག་རྒྱུ་གི་ད་ཨ་མ་ཡིན་པ། མི་ཡིན་པ། མི་རྟག་པ་ཡིན་པ་ཟེར་ཡས་དེ་ཚོ་ཨ་ནི་ཀུན་རྫོབ་བདེན་པ་བྱས། བདེན་པ་གཉིས་འདུག་ཆགས་འོང་རེད་བ། ད་སེམས་ཙམ་པས་འདི་སྒང་ལ་ཨ་ནི་བརྗོད་དུ་མེད་པའི་རྫས། ཚུར་ཕྱོགས་ཤེས་པའི་སྟེང་དུ་བརྗོད་དུ་མེད་པའི་རྫས་གཅིག་བྱས། ཨ་ནི་ཕ་གིའི་ཡུལ་སྒང་ལ་ད་ཅོག་ཙེ་ཡིན་ན་ཅོག་ཙེ་ཟེར་ནས་ཕར་ཕྱོགས་ཡུལ་གྱི་སྟེང་དུ་བརྗོད་དུ་མེད་པའི་རྫས་གཅིག་དེ་འདྲ་ཡོད་མ་རེད། ད་ཅོག་ཙེ་ཟེར་ཡས་དེ་གལ་སྲིད་ཕ་གི་ནས་ཚུར་མིག་ཤེས་ལ་ཚུར་རྣམ་པ་གཏད་བསྡད་པ་ཅིག་ཡོད་ན། ད་ཁོ་རྡུལ་ཕྲན་དུ་མ་ཚོགས་ནས་ཨ་ནི་ཚུར་རྣམ་པ་གཏད་ཡས་སྐད་ཆ་བཤད་དགོས་རེད། ཨ་ནི་རྡུལ་ཕྲན་འདི་ཡའི་ནང་གསེས་ཀྱི་ཡང་འདི་བྱས་ན་ཨ་ནི་ཆ་ཤས་ཚོགས་ནས་འདུག་གི་བཤད་ཡོང་དུས་མཐར་ཨ་ནི་རྡུལ་ཕྲན་ཆ་མེད་ཅིག་ལ་གཏུག་དགོས་ཀྱི་རེད། ཨ་ནི་རྡུལ་ཕྲན་ཆ་མེད་ཡོད་མ་རེད། རྡུལ་ཕྲན་ཆ་མེད་བཞག་ན་ད་རིགས་པ་དང་འགལ་གྱི་འདུག་ད་ཁ་སང་སྔོན་མ་ཏོག་ཙམ་ཅིག་ལབ་ཡོད་རེད་བ། འདི་བྱས། འདི་བྱེད་དུས་ཙ་ནས་ཨ་ནི་ཕྱི་རོལ་ངོས་ནས་ཚུར་རྣམ་པ་གཏད་བསྡད་པ་དེ་ཡོད་མ་རེད། བྱས་ཙང་འདི་ལབ་དུས་ཙ་ནས་ཨ་ནི་འདི་མིག་གི་ཤེས་པ་རེད། ད་ཅོག་ཙེ་ལབ་འགྲིག་རོ། འདི་ཅོག་ཙེ་མཐོང་ཡི་ཨ་ནི་ཤེས་པ་རེད། འདི་ཅོག་ཙེ་རེད་ཟེར་ནས་གཉིས་ཆད་ཀྱི་འདུག་མཛུབ་གུ་བཙུགས་ག་འགྲོ་ན་གཅིག་མ་གཏོགས་ཡོད་མ་རེད། འདི་མཛུབ་གུ་བཙུགས་ས་རྫས་གཅིག་ག་རེ་རེད་ཟེར་ན་མིག་ཤེས་ཀྱི་རྫས་ད་ག་རང་ཨ་ནི་ཅོག་ཙེ་ལ་སྣང་ཡོང་གི་ཡོད་རེད། འཁྲུལ་ནས། ད་དཔེར་ན་རྨི་ལམ་གྱི་ཨ་ནི་ཅོག་ཙེ་ཡིན་ན། རྨི་ལམ་གྱི་ཅོག་ཙེ་ཕར་ཕྱོགས་ནས་ཡོད་མ་རེད། ནང་ཤེས་པ་ཁོ་རང་རང་ཨ་ནི་འཁྲུལ་ནས་ཨ་ནི་ཅོག་ཙེ་དུ་ཚུར་ཤར་ཡོང་རྒྱུ་ཅིག་རེད། ཤེས་པ་ལ་ཤར་བའི་སྐད་ཆ་མ་རེད་ད། ཤེས་པ་འདི་ཉིད་ཅོག་ཙེ་དུ་ཤར་ཡོང་ཡས། ངོ་བོ་ཤེས་པ་ཡིན་པ་ལ་རྣམ་པ་དེ་ཅོག་ཙེ་ལ་སྣང་ཡོང་ཡས་ཅིག་ཅན་ད་གང་དང་གང་མཐོང་བསྡད་ཡོད་ནས་ཚང་མ་མཛུབ་གུ་བཙུགས་ག་འགྲོ་ན་སོ་སོའི་ཤེས་པའི་སྟེང་དུ་ཤེས་པའི་སྟེང་གི་རྫས་མི་འདི་མ་གཏོགས་མེད་དེ་ངས་ད་འཁྲུལ་ནས་ཕྱི་ལོགས་ལ་ཡང་སྣང་བསྡད་ཡས་ཅིག་ད་འདི་བྱེད་དུས་ཨ་ནི་ག་རེ་ལབ་དགོས་འདུག་ད། དཔེ་ཆ་ལྟ་ཚར་མཁན་ཡིན་ན་ཟུར་ཙམ་ཞིག་ལབ་ཡས་ལ། ཕ་གི་ད་ཅོག་ཙེ་ཡིན་ན་འདི་མི་རྟག་པ་རེད། ཨ་ནི་འདི་ཅོག་ཙེ་རེད། ལབ་དུས། ད་ཁོའི་སྟེང་དུ་ཁྱད་ཆོས་མང་པོ་ཞིག་ཡོད་རེད་བ། འདི་ཤིང་རེད། འདི་ཅོག་ཙེ་རེད། འདི་གཟུགས་རེད། དེ་འདྲའི་ཁྱད་ཆོས་མང་པོ་ཡོད་པའི་ནང་ལོགས་ནས་འདི་ཅོག་ཙེ་རེད། འདི་གཟུགས་མི་རྟག་པ་ལབ་འགྲིག་འདི་མི་རྟག་པ་རེད་ཟེར་དུས་འདི་ནང་ལོགས་ནས་གཅིག་འཐེན་ཡོང་གི་འདུག་ཁྱད་ཆོས་གཅིག་མི་རྟག་པ་རེད་ལབ་དུས་གཞན་འདི་གའི་དེ་ཕར་གཡུགས་ནས་གཅིག་འཐེན་ཚར་བ། བྱས་ཙང་མི་རྟག་པ་ཡིན་པ་ཟེར་དེ། འོ་དེ་འདྲའི་གི་མི་རྟག་པ་ཡིན་པ་རྟོག་པས་བཏགས་ཙམ་རེད་ཟེར་དེ་དང་། མི་རྟག་པ་ཡིན་པ་དང་ཅོག་ཙེ་ཡིན་པ་གཟུགས་ཡིན་པ་རྟོག་ག་ས་དེ་གི་ཐ་དད་དེ་སོ་སོ་བ་དེ་རྟོག་པས་བཏགས་ཙམ་རེད། སོ་སོར་ཕྱེ་ཡས་ཅིག་ཡོད་རེད་བ། འདི་སོ་སོར་ཕྱེ་ཡས་འདི་རྟོག་པའི་དབང་གིས་ཕྱེ་བ་རེད་ཟེར་ཡས་འདི་ནང་ལོགས་ལ། འདི་མི་རྟག་པ་ཡིན་པ་འདི་རྟོག་པས་བཏགས་ཙམ་རེད་ཟེར་གོ་བ་འདི་ཏག་ཏག་སླེབས་པ་ཞིག་དགོས་རེད། སྔོན་ལ་སོ་སོར་ཕྱེ་ཡས་འདི་རྟོག་པས་བཏགས་ཙམ་རེད་ཟེར་དུས་འགྲེལ་བཤད་རྒྱག་ཡས་ལས་སླ་བ་ཡོད་རེད་བ། ག་རེ་ཟེར་ན་མཛུབ་གུ་བཙུགས་ག་འགྲོ་ན་གཅིག་མ་གཏོགས་ཡོད་མ་རེད་བ། བྱས་ཙང་མི་འདྲ་བ་མི་འདྲ་ཤར་བསྡད་ཡས་འདི་ད་རྟོག་པས་ཀྱི་ཕ་གི་བཏགས་རྒྱུ་རེད་སྐད་ཆ་འདི་ཕྱེ་རེད་བ། བྱས་ཙང་འདི་ལབ་ཚར་བའི་རྗེས་ལ་ད་འདི་མི་རྟག་པ་ཡིན་པ་ལབ་དུས། རྟོག་པས་བཏགས་ཙམ་ཡིན་པ་དེ་འདི་གི་ཐོག་ནས་གོ་ཐུབ་ཡས་ཅིག་ག་རེ་རེད་ཟེར་ན་མི་རྟག་པ་ཡིན་པ་ཟེར་དུས་གཞན་དག་ཚང་མ་ཕར་གཡུགས་ནས་གཅིག་ ཚུར་འགྲོ་ཡོང་གི་འདུག་སོ་སོར། འདི་གའི་འདི་ནི། འོ་འདི་གི་སྔོན་ལ་འདི་ཅིག་ཤེས་དགོས་ཀྱི་འདུག་བྱས་ཙང་ད་འདི་ཅོག་ཙེ་རེད་ཟེར་ནས་ད་ཅོག་ཙེ་ཡིན་པ་འདི་རྟོག་པས་བཏགས་པ་ཙམ་རེད་ཟེར་དུས་ཨ་ནི་ཅོག་ཙེའི་སྟེང་གི་མི་རྟག་པ་དང་གཟུགས་དང་ཁྱད་ཆོས་གཞན་དག་འདི་ལས་སོ་སོར་ཕྱེ་འདི་རྟོག་པའི་དབང་གིས་རེད་ཟེར་གོ་བ་འདི་སླེབས་འགྲོ་དུས་མདོ་སྡེ་པའི་སྐད་ཆ་བྱས། ལབ་སྟངས་འདི་དང་གཅིག་པ་གཅིག་རྐྱང་ཡིན་པ་ལ་འདི་ཅོག་ཙེ་རེད་ཟེར་དུས་མིག་ཤེས་ལས་སོ་སོར་ཕྱེ་འདི། མིག་ཤེས་དང་ཅོག་ཙེ་ཟེར་ནས་མིག་ཤེས་ཅོག་ཙེ་མཐོང་བའི་མིག་ཤེས་དང་ཅོག་ཙེ་ཟེར་གཉིས་ཕྱེ་ཡ་ཅིག་ཡོད་རེད། གཉིས་ཕྱེ་ཡ་དེ་རྟོག་པས་ཕྱེ་བ་རེད། གོ་བ་དེ་སླེབས་པའི་ཐོག་ནས་ཨ་ནི་ཅོག་ཙེ་ཡིན་པ་དེ་རྟོག་པས་བཏགས་ཙམ་རེད། གོ་བ་དེ་སླེབས་ཡོང་དུས་ཨ་ནི་སེམས་ཙམ་པའི་གི་ད་ལྟ་བ་སྒང་འགྲོ་ཤེས་དགོས། འཇུག་ཤེས་ལབ་ནས་ད་ཕྲ་མོ་དེ་སྒང་ལ། བྱས་ཙང་དེ་ལས་དུས་ཨ་ནི་འདི་ཅོག་ཙེ་རེད། འདི་ཅོག་ཙེ་འཛིན་པའི་མིག་ཤེས་རེད་ཟེར་གཉིས་ཕྱེ་ཡ་དེ་རྟོག་པས་ཕྱེ་བ་རེད་མ་གཏོགས། རྫས་ཀྱི་སྟེང་ནས་གཉིས་ཕྱེ་ཡ་ཡོད་མ་རེད། རྫས་གཅིག་རེད་སྐད་ཆ་དེ་སླེབས་ཡོང་དུས། བྱས་ཙང་ད་དེ་འདྲའི་གི་ཕྱེ་ནས་ཨ་ནི་ཅོག་ཙེ་ཡིན་པ་ཟེར་ནས་མིག་ཤེས་ལས་ལོགས་སུ་ཅོག་ཙེ་ཡིན་པ་ཟེར་ཤར་བསྡད་ཡ་དེ་རྟོག་པས་བཏགས་པ་ཙམ་རེད། རེད་བ། དོན་རང་མཚན་ལ་ཡོད་མ་རེད་ཟེར་ཡོང་དུས། ཨ་ནི་མིག་ཤེས་ལས་ངོ་ཐ་དད་དུ་མེད་པ་དེ་ཏག་ཏག་ཁོ་རང་རྟོགས་འགྲོ་བ་རེད་དེ་གི། འདིའི་རྗེས་ལ་ཨ་ནི་བློ་དེ་གིས་ཨ་ནི་མིག་ཤེས་ལས་ངོ་བོ་གཅིག་ཡིན་པ་དེ་ཨ་ནི་དེའི་རྗེས་ལ་ཨ་ནི་ངེས་པ་དྲན་ཡོང་བ་ཅིག་འོ་དེ་འདྲའི་བྱས་ཡོང་ན་ཨ་ནི་གཞི་ནས་སེམས་ཙམ་པའི་གི་ད་ལྟ་བ་སྒང་སླེབས་འགྲོ་གི་རེད། བྱས་ཙང་ད་དེ་ཨ་ནི་དཔེ་ཆའི་ནང་ལ་ཚིག་བེད་སྤྱོད་བྱེད་དུས་ག་འདྲ་རེད་ཟེར་ན། ཨ་ནི་ཅོག་ཙེ། ཅོག་ཙེ་ཞེས་པའི་སྒྲ་འཇུག་པའི་གཞིར། ཅོག་ཙེ་ལབ་པའི་སྒྲ་འཇུག་པའི་གཞིར་ཨ་ནི་རང་མཚན་གྱིས་ཡོད་མ་རེད། ད་འདི་བྱེད་དུས་ཙ་ནས་འདི་ལ་འདི་སྐད་ཆ་བཤད་ཡོང་དུས་ཨ་ནི་འདི་མདོ་སྡེ་པས་བཤད་ཡས་ཅིག་དང་སེམས་ཙམ་པས་བཤད་ཡས་ཅིག་ཕྲ་རགས་སླེབས་ཡོང་གི་རེད་བ། ད་ཕྲ་རགས་ཕྱེ་ཡས་འདི་འདུག་སེ་ཕྱེ་བ་ཡིན་ན་ཕྲ་རགས་ཏག་ཏག་ཕྱེ་ཐུབ་ཀྱི་རེད། ལས་ཤིང་ད་སྤྱི་བཏང་ད་རེ་རེ་ནས་བྱས་ན་ད་རྙོག་དྲ་ཚ་པོ་རེད། རྩ་བའི་ད་ཧྲོབ་ཙེ་ལབ་ན་ལེགས་བཤད་སྙིང་པོའི་ནང་ལོགས་ལ། ཨ་ནི་སེམས་ཙམ་པའི་ཡི་འཇུག་གཞི་རྟོག་པས་བཏགས་ཙམ་ཟེར་ཡས་ཀྱི་ཙམ་སྒྲ་འདི་གིས་ཨ་ནི་རྫས་གཞན་འདི་བཅད་ཀྱི་རེད། གཟུང་འཛིན་རྫས་གཞན་འདི་བཅད་ཀྱི་རེད། ཡུལ་ཡུལ་ཅན་རྫས་གཞན་འདི་ཡིན་པ་འདི་བཅད་ཀྱི་རེད་འདི་གསུངས་ཡོད་རེད། འདི་པཎ་ཆེན་རིན་པོ་ཆེ་གིས་པཎ་ཆེན་བསོད་ནམས་གྲགས་པ་མཆོག་གིས་འདི་ཕྲ་རགས་འདི་དབྱེ་བ་ཕྱེ་ཡས་དོན་དག་ལ། ཨ་ནི་མིང་བརྡས་བཞག་ཙམ་དང་རྟོག་པས་བཏགས་ཙམ་དབྱེ་བ་ཕྱེ་ནས་གསུངས་ཡོད་རེད། མིང་བརྡས་བཞག་ཙམ་གྱི་གོ་བ་འདི་དང་རྟོག་པས་བཏགས་ཙམ་གོ་བ་ཁག་ཁག་རེད། དབྱེ་བ་ཕྱེ་ནས་འདུག་གསུངས་ཡོད་རེད། ལབ་སྟངས་གཅིག་ནས་ལབ་ན་གཅིག་པ་རེད། ཡིན་ནའི་པཎ་ཆེན་རིན་པོ་ཆེས་འདི་དབྱེ་བ་ཕྱེ་ཡོད་རེད། འདི་དབྱེ་བ་ཕྱེ་ཡས་འདི་གིས་ད་ལྟ་ལབ་བསྡད་ཡས་འདི་ཏག་ཏག་གོ་དགོས་ཡས་ཅིག་དེ་འདྲས་ཅིག་ཡོད་རེད། ད་འདིའི་རྗེས་ལ་ཚིག་གཅིག་ཡོད་རེད། འདི་ད་མ་བསྒྱུར་ནས་འགྲིག་གི་རེད། ང་ཚོ་པཎ་ཆེན་བསོད་ནམས་གྲགས་པ་ནང་ཕན་ཚུན་སྐད་ཆ་བཤད་ཡོད། ནམ་མཁའ་དང་དེ་ཚོ་མིང་བརྡས་བཞག་ཙམ་མ་རེད། མིང་བརྡས་བཞག་ཙམ་དང་འཇུག་གཞིའི་སྟེང་དུ་མིང་བརྡས་བཞག་ཙམ་དང་རྟོག་པའི་ཁ་ས་རང་མཚན་གྱིས་མེད་པ་དེ་གནད་གཅིག་རེད་ཟེར་ནས་དབྱེ་བ་ཕྱེ་ས་ཁ་ཐུག་དེ་བ་ལ་མང་ཆེ་དེ་ལུང་འདྲེན་བཞག་བསྡད་ཀྱི་འདུག་ཉི་མ་ང་ཚོའི་སྐབས་ལ་ཡིན་ན། ཨ་ནི་ལྷག་པར་དུ་འདི་ཁ་ཐུག་འདི་ལ་པཎ་ཆེན་རིན་པོ་ཆེ་གིས་ཚུལ་འདི་ལེགས་བཤད་སྙིང་པོར་སེམས་ཙམ་པའི་ཚུལ་འཆད་པའི་སྐབས་ཀྱི་དཀའ་བའི་གནས་སུ་འདུག་ཅིང་ཟེར་བ། བློ་གྲོས་ཆེ་བ་ཕལ་ཆེར་གྱིས་བཏང་སྙོམས་སུ་མཛད་པ་ཁོ་བོས་ཅུང་ཟད་སྤྲོས་པ་ལགས་སོ་ལབ་ར་བ། འདི་ཡི་ཐོག་ནས་ལེགས་བཤད་སྙིང་པོ་མ་གི་རྩོད་པ་ལྔ་ཁ་ཐུག་གི་དཀའ་ངལ་འདི་སེལ་ཐུབ་པ་ཅིག་མ་བྱུང་ན་འདི་བོར་ཤ་བཤད་ཡ་གལ་མི་འདུག་འདི་ལ་ཞེ་པོ་ཅིག་ད་འདི་འགྲེལ་བཤད་རྒྱབ་སྟངས་འདི་གི་ཐོག་ནས་ཕ་གིའི་རྩོད་པ་ལྔ་ཁ་ཐུག་གི་དཀའ་ངལ་འདི་ཕར་འཇུག་གཞི་ཕྲ་རགས་དབྱེ་བ་ཕྱེ་ཡ་འདི་ཏག་ཏག་ཐོན་ཡོང་གི་འདུག་ན། ཨ་ནི་གཞི་ནས་པཎ་ཆེན་རིན་པོ་ཆེ་འདི་ལ་བོར་ཤ་བཤད་ན་ཏག་ཏག་འདྲ་འགྲིག་གི་འདུག་ཁོ་རྫོགས་པོ་འདྲ་ཅིག་ཡོང་གི་འདུག་མི་གཅིག་ལ་ཕ་གིའི་བུ་ལོན་ཟུག་ཡོད་ཟེར་བ། མི་ཚང་གཅིག་ལ་བུ་ལོན་ཟུག་ཡོད་ཟེར་བ། བུ་ལོན་འདེད་མཁན་ཕྱི་ལོགས་ནས་སླེབས་ཡོང་དུས་ཨ་མ་མགྱོགས་པོ་མགྱོགས་པོ་ཁང་པ་ནང་འཛུལ་རྗེས་སྤུ་གུ་དེ་ལ་ཨ་ནི་ག་རེ་ལབ་ཟེར་ན། ཨ་མ་ནང་ལོགས་ལ་ཡོད་མ་ལབ་ལབ་ཡོད་དོ། མི་དེ་སླེབས་དུས་ཨ་མ་ག་པར་འགྲོ་སོང་ལབ་དུས་ཨ་མ་ནང་ལོགས་ལ་ཡོད་མ་ལབ་ལབ་སོང་ཟེར། དེ་ནང་བཞིན་མ་བསྒྱུར་ཨ་ལབ་ཀྱི་འདུག་ལབ་ནས་ཆ་ཚང་བསྒྱུར། ད་དེ་ནས་ཨ་ནི་གང་ལྟར་ཡང་ད་སེམས་ཙམ་པས་བྱས་ན་བརྗོད་དུ་མེད་པའི་རྫས་གཅིག་བྱས། མདོ་སྡེ་པས་བྱས་ན་བརྗོད་དུ་མེད་པའི་རྫས་གཉིས་ཆགས་འགྲོ་བ་ཡུལ་ཡུལ་ཅན་གཉིས། འོ་དེ་འདྲའི་གི་བརྗོད་དུ་མེད་པའི་རྫས་དེ་ཨ་ནི་གཞན་དབང་རྒྱུ་རྐྱེན་ལས་སྐྱེས་པ་ད་མི་རྟག་པའི་རང་བཞིན། འོ་དེ་འདྲའི་ཆགས་ཀྱི་ཡོད་རེད། ད་དེའི་རྗེས་ད་ག་རེ་ལབ་དགོས་རེད། ད་གིན་དྲི་བ་དེ་ཨ་ནི་ད་དེ་ཨ་མ་རེད། དེ་བུ་མོ་དེ་འདྲའི་བཏགས་བཞག་ཡ་གི་མི་འདྲ་མི་འདྲ་བཏགས་དེ་མཛུབ་གུ་བཙུགས་ས་དེ་ག་རེ་རེད་ལབ་ན། ད་མདོ་སྡེ་པས་ཀྱིས་ཨ་ནི་ཕ་གི་ལ་བརྗོད་དུ་མེད་པའི་རྫས་ཅིག་མཛུབ་གུ་བཙུགས་རེད་བ། ཡུལ་གྱི་སྟེང་དུ། སེམས་ཙམ་པས་དེ་འདྲའི་གི་རྫས་དེ་སོ་སོའི་ཤེས་པ་ཉིད་ཤེས་པ་ཡི་སྟེང་དུ་ཡོད་པའི་རྫས་ཅིག་རེད། དེ་ད་ཨ་མ་དང་བུ་མོ་དང་ག་རེ་ཡིན་ན་དེ་ལ་ཡ་ཚུར་ཤར་ཡོང་རེད། ད་འདི་སྐད་ཆ་དེ་བཤད་རེད་བ། ད་དབུ་མ་པ་ལ་སྐད་ཆ་དྲིས་ཡོང་དུས་དེ་འདྲའི་གི་ཨ་ནི་མཛུབ་གུ་བཙུགས་ས་དེ་ག་རེ་རེད་ཟེར་ན། དེ་འདྲའི་མཛུབ་གུ་བཙུགས་ས་གཅིག་མི་འདུག་ངས་བྱས་ན། དེ་ལབ་དུས་ད་ག་རེ་ལབ་དགོས་རེད། ད་བློས་བཏགས་པ་དེ་གཅིག་པུ་རེད། ད་བློས་བཏགས་པ་དེ་གཅིག་པུ་མ་གཏོགས་བཏགས་སའི་གི་རྫས་ཕ་གི་ བརྗོད་དུ་མེད་པའི་རྫས་ཟེར་ཡས་དེ་གྲུབ་མཐའ་འོག་མས་བཤད་བཞག་པ་དེ་མི་འདུག་ཟེར། འདི་ལབ་དུས་ད་ག་རེ་ལབ་དགོས་རེད་ད། ཏོག་ཙམ་མདོ་སྡེ་པ་ཁོང་ཚོས་ཀྱི་གྲུབ་མཐའ་འོག་མའི་ལྟར་ན་ཏོག་ཙམ་རྙོག་དྲ་འདྲ་པོ་ཡོང་སྲིད་ཀྱི་རེད་པ། ག་རེ་ཟེར་ན་འདི་ཨ་མ་རེད། གཅིག་གིས་འདི་བུ་མོ་རེད། ཁོང་ཚོ་གཉིས་འབྲེལ་མེད་ཆགས་འགྲོ་རོགས་བྱེད་ཀྱི་འདུག་མདོ་སྡེ་པས་བྱས་ན་བློ་གིས་ལོགས་ཀ་ལོགས་ཀ་ལབ་ཀྱི་ཡོད་རེད། མཛུབ་གུ་བཙུགས་ས་གཅིག་རེད་པ། འདི་ལབ་དུས་ཁོ་འབྲེལ་བ་ཞིག་ཆགས་ཀྱི་འདུག་བྱས་ཙང་འདི་བྱས་པ་རེད། འདི་མི་རྟག་པ་རེད། ད་འདི་ཅོག་ཙེ་རེད། འདི་མི་རྟག་པ་རེད་ཟེར་དུས་ཁོ་མཛུབ་གུ་བཙུགས་ས་གཅིག་རེད་པ་ད། ཨ་ནི་འདི་མི་རྟག་པ་འདི་དང་ཅོག་ཙེ་གཉིས་འདི་འབྲེལ་བ་ཆགས་ཀྱི་འདུག་ད་འདི་མ་ཡིན་པ་བྱས། མི་རྟག་པ་འདི་མི་རྟག་པ་འཛིན་པའི་རྟོག་པའི་ངོར་ཡོད། ཅོག་ཙེ་འདི་ཅོག་ཙེ་འཛིན་པའི་རྟོག་པའི་ངོར་ཡོད། ཁོ་ཚོ་གཉིས་མཛུབ་གུ་བཙུགས་ས་གཅིག་མེད་ན། ཨ་ནི་ཅོག་ཙེ་མི་རྟག་པ་མ་ཡིན་མཁན་ཆགས་རོགས་བྱེད་ཀྱི་འདུག་འོ་ཅོག་ཙེ་འཛིན་པའི་རྟོག་པའི་ངོར་ཡོད་རེད། འདིའི་ངོར་མི་རྟག་པ་ཡོད་མ་རེད་པ། ད་ཅོག་ཙེ་ཁོ་རང་རྐྱང་པ་མ་གཏོགས། བྱས་ཙང་རྟོག་པས་བཏགས་པ་ཙམ་ཡིན་ན་མི་རྟག་པ་རེད་ཀྱི་མ་རེད་ཟེར་ཡ་ཅིག་ཅོག་ཙེ་འདི་རྟོག་པས་བཏགས་པ་དེ་ཙམ་ཅིག་ཡིན་ན་ཨ་ནི་ཅོག་ཙེ་མི་རྟག་པ་བཞག་ཐུབ་ཀྱི་མ་རེད་ཟེར་ཡ་ཅིག་ད་འདི་ལབ་ན་ད་དབུ་མ་པའི་ལུགས་ལ་བློས་ཀྱིས་མ་བཞག་པའི་དངོས་པོ་ཁྱོན་ནས་མེད་དེ་ངས་བློས་བཏགས་པ་འདི་མ་གཏོགས་བློས་བཏགས་པ་འདི་མ་ཡིན་པའི་དངོས་པོ་ཅིག་ཁྱོན་ནས་མེད་མཁན་སྐད་ཆ་བཤད་པ་ཡིན་ན། ད་བློས་བཏགས་པ་འདི་ཕར་གཡུགས་ནས་སྐད་ཆ་བཤད་ན་ཨ་ནི་བཤད་ཡ་མེད་མཁན་ཆགས་རེད་པ་ད། འདི་ལབ་ན། ད་འདི་ཨ་ནི་ཐལ་འགྱུར་བ་དང་རང་རྒྱུད་པ་སྐད་ཆ་བཤད་ཡ་གང་ཡང་མི་འདུག་ཨ་ཟེར། ད་དབུ་མ་པ་ཚང་མ་འདི་ཡིན་ན་ད་འདི་དྲི་བ་གཅིག་རེད་པ་ད། འདི་བྱེད་དུས་ཙ་ནས་ད་ཨ་ནི་ཁ་སང་སྔོན་མ་སྐད་ཆ་ཁྱུག་ཙམ་བྱུང་ཡོད་རེད། བྱས་ཙང་ད་བློས་ཀྱིས་མ་བཞག་པའི་གནས་ཚུལ་ཅིག་ཡོད་མ་རེད། དངོས་པོའི་གནས་ཚུལ་ཅིག་བློས་ཀྱིས་མ་བཞག་པའི་དངོས་པོའི་གནས་ཚུལ་ཅིག་ཡོད་མ་རེད། ཡིན་ནའི་བློས་བཞག་པ་ཡིན་ནའི་ཨ་ནི་རི་བོང་རྭ་དང་གཅིག་པ་གཅིག་རྐྱང་ཡིན་ལབ་དགོས་པ་མ་རེད་པ། བློས་བཞག་པ་དེ་ཡོད་པ་ཅིག་ཤེས་དགོས་རེད་པ། བྱས་ཙང་ད་བློས་བཞག་པའི་གནས་ཚུལ་ཅིག་ཡོད་རེད། རང་རྒྱུད་པ་གིས་ལབ་ཡ་དེ། བྱས་ཙང་བརྗོད་དུ་མེད་པའི་རྫས་དེ་འདྲ་ཅིག་མེད་པ་ཡིན་ཙང་། ཨ་ནི་བློས་མ་བཞག་པའི་དངོས་པོ་ཅིག་ཡོད་མ་རེད་དེ། བློ་ལ་འཆར་བསྡད་ཡ་འདི། ཨ་ནི་ཁོ་རང་ཁོ་རང་གི་ངོས་ནས་ཡོད་པ་ཆགས་བསྡད་ཡོད་རེད། ཁོ་རང་གི་ངོས་ནས་མེད་པ་མ་ཡིན་པ། བློས་ཀྱིས་བཏགས་ན་ཨ་ནི་ཡོད་བསྡད་པ་འདི་གཅིག་པུ་མ་ཡིན་པ་ཁོ་རང་གི་ངོས་ནས་ཀྱང་ཡོད་པ་ཅིག་གྲུབ་དགོས་ཀྱི་རེད། དབུ་མ་པ་ཚང་མ་ལ་ཡོད་མ་རེད་ལབ་ཡིན་པ། བརྗོད་དུ་མེད་པའི་རྫས། བརྗོད་དུ་མེད་པའི་དངོས་པོ། བརྗོད་དུ་མེད་པའི་རྫས། ད་བཤད་སྟངས་གཅིག་ནས་བཤད་པ་ཡིན་ན། ཨ་ནི་དཔེར་ན་ད་རང་རྒྱུད་པའི་ལུགས་ལ་ཨ་ནི་ང་ཡི་རྣམ་ཤེས་དེ་ཡིད་ཀྱི་རྣམ་ཤེས་དེ་ང་ཡིན་ལབ་ཀྱི་ཡོད་རེད། ཡིན་ན་ཡང་ང་ཡིད་ཀྱི་རྣམ་ཤེས་དེ་ང་ཡིན་ལབ་པའི་དེ་ཡང་ངའོ་སྙམ་པའི་བློ་དེ་གི་འཆར་ཡོང་དུས། ང་ཟེར་བློ་དེ་སྐྱེ་ཡོང་དུས་ཕུག་ཕུག་གཞི་དེ་མཛུབ་གུ་བཙུགས་ས་དེ་རྣམ་ཤེས་དེ་ལ་མཛུབ་གུ་བཙུགས་བྱས་ཨ་ནི་བློ་དེ་འདྲའི་ཅིག་ཤར་བའི་དབང་གིས་ཨ་ནི་ཡིད་ཀྱི་རྣམ་ཤེས་དེ་ང་ཡིན་ལབ་པ་མ་གཏོགས་བློའི་འཆར་ཚུལ་དེ་མེད་པའི་ཐོག་ནས་ཡིད་ཀྱི་རྣམ་ཤེས་ཁོ་རང་རང་རྐྱང་པའི་ངོས་ནས་ཨ་ནི་གང་ཟག་ཏུ་གྲུབ་ཡོད་མ་རེད་ཟེར་ཅིག་ཁོ་རང་རྐྱང་པའི་ངོས་ནས་ལབ་དགོས་རེད་ད། ད་རྐྱང་པ་མ་ལབ་ནའི་འགྲིག་གི་རེད། བློས་ཀྱིས་མ་བཏགས་ན་རྣམ་ཤེས་ཁོ་རང་གི་ངོས་ནས་ཨ་ནི་གྲུབ་ཡོད་མ་རེད། གང་ཟག་ཏུ་གྲུབ་ཡོད་མ་རེད། བྱས་ཙང་ད་འདི་ཅོག་ཙེ་རེད་ཟེར་ནས་ཕ་གི་མིག་མཐོང་ཡ་ཡིན་ན་འདྲ་ལབ་ས་འདི་ལ། མཛུབ་གུ་བཙུགས་ས་འདི་ལ་ཨ་ནི་བརྗོད་དུ་མེད་པའི་རྫས་ཅིག་ཡོད་མ་རེད་དེ། བློའི་འཆར་དེ་ཁོ་རང་གི་དེ་འཆར་ཙམ་ད་ག་རང་ནང་ལོགས་ལ་ཨ་ནི་ག་ལབ་ད་གནས་ཚུལ་དེ་འདྲའི་གི་གནས་ཚུལ་ཅིག་ཅོག་ཙེ་ཟེར་གནས་ཚུལ་ཅིག་ཡོད་བསྡད་པ་ཅིག་འདི་བྱས་པ་ཡིན་ཙང་ད་ཅོག་ཙེ་ལ་མ་འཁྲུལ་ལབ་ཡ་ཅིག་ད་མིག་གི་ཤེས་པ་ཡིན་ན་ཅོག་ཙེ་ལ་ད་མ་འཁྲུལ་ལབ་ད། རང་རྒྱུད་པ་ལས་ཁྱད་པར་ད་ཆེ་བ་རེད། མདོ་སྡེ་བྱེས་པའི་དབུ་མ་རང་རྒྱུད་པ་ཡིན་ན་ཕལ་ཆེར་གཅིག་པ་རེད་ད། ཅོག་ཙེ་ལ་མ་འཁྲུལ་ལབ་ཡ་ཆ་ལ་བྱས་ཙང་ཅོག་ཙེ་མཐོང་བའི་མིག་ཤེས་འདི་ཨ་ནི་ཅོག་ཙེའོ་སྙམ་པའི་རྟོག་པ་འདི་ཅོག་ཙེ་ལ་མ་འཁྲུལ་བ་རེད་ཟེར་སྐད་ཆ་འདི་ད་བཤད་ཐུབ་ཀྱི་ཡོད་རེད། ཐལ་འགྱུར་བས་འདི་སྐད་ཆ་འདི་བཤད་ཀྱི་ཡོད་མ་རེད། ཅོག་ཙེ་ལ་འཁྲུལ་བ་རེད། བྱས་ཙང་ད་ཐལ་འགྱུར་བ་དང་རང་རྒྱུད་པའི་ཁྱད་པར་ཕྱེ་ཡ་དེ། ཅོག་ཙེ་འཛིན་པའི་རྟོག་པ་དང་ཅོག་ཙེ་འཛིན་པའི་མིག་ཤེས་དེ་གཅིག་གིས་ཅོག་ཙེ་ལ་འཁྲུལ་བ་རེད། གཅིག་གིས་ཅོག་ཙེ་ལ་མ་འཁྲུལ་བ་རེད། ད་ཁྱད་པར་དེ་དེ་ནས་སླེབས་ཡོང་ཡ་ཅིག་ད་དེའི་སྐད་ཆ་དེ་ཨ་ནི་ད་ཁྱད་པར་དེ་ད་ཞིབ་ཚགས་པོ་སྐད་ཆ་བཤད་ཡོང་དུས་བཤད་དགོས་ན། ད་གཞི་ནས་ཨ་ནི་ག་ལབ་དགོས་རེད། ད་ཐལ་འགྱུར་བའི་ལུགས་ལ་ཅོག་ཙེ་ཟེར་ཡ་དེ་འཁྲུལ་སྣང་ཙམ་རེད། ད་སྐད་ཆ་དེ་བཤད་དགོས་ས་རེད། ད་དེ་རེད་ད། ད་དེའི་སྔོན་ལ་སྐད་ཆ་བཤད་ཡ་གཅིག་ལ། ད་འདི་རེད། ཁ་སང་དེ་ང་ཚོ་འདི་ལ་ཡིན་པ། ངའོ་སྙམ་པའི་བློ་སྐྱེ་ས་དེ། ངའོ་སྙམ་པའི་བློ་སྐྱེ་ཡ་དེ་ཕུང་པོ་ལ་ངའོ་སྙམ་པའི་བློ་སྐྱེ་གི་ཡོད་རེད་ཡོད་མ་རེད་སྐད་ཆ་ཅིག་བཤད་ཡོད་རེད་བ། ད་འདི་ལ་ཕ་གི་བསམ་སྟངས་དང་གཉིས་འདུག་བ། བློ་ཁོ་རང་རང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ཕུང་པོ་ལ་ངའོ་སྙམ་པའི་བློ་སྐྱེ་གི་ཡོད་མ་རེད། རེད་བ། མཁས་གྲུབ་རྗེ་ཡིས་གསུང་ཡ་དེ་མྱོང་བས་གྲུབ་ཟེར་ཡ་དེ། ད་ཡིན་ནའི་ཕུང་པོ་ལ་ངའོ་སྙམ་ལབ་སྟངས་ཅིག་ཡོད་རེད། ལབ་སྟངས་དེ་ག་རེ་རེད་ཟེར་ན། ངའོ་སྙམ་ས་འདི་ལ་མཛུབ་གུ་བཙུགས་ག་འགྲོ་ན་ཕུང་པོ་འདི་མ་གཏོགས་ཡོད་མ་རེད་བ། ཡིན་རྒྱུ་ཕུང་པོ་ཡིན་པ་ཅིག་ལ་བློ་གིས་ཨ་ནི་ང་ཟེར་དྲན་བསྡད་མཁན་ཅིག་དེ་འདྲའི་གི་ཕུང་པོ་ལ་ངའོ་སྙམ་ཟེར་སྐད་ཆ་ཅིག་འདུག་བ། གོ་བ་ཅིག་བྱས་ཙང་ད་དེ་འདྲའི་གི་གོ་བ། ཕུང་པོ་ལ་ངའོ་སྙམ་པའི་གོ་བ་ཅིག་འདུག་བ། གོ་བ་འདི་ནང་བཞིན་བྱས་ནས་སྐད་ཆ་བཤད་ནས་འགྲོ་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་དེ་འདྲའི་གི་ད་མདོ་སྡེ་པ་ཡིན་ན་བརྗོད་དུ་མེད་པའི་རྫས་འདི་ཨ་ནི་ཅོག་ཙེ་རེད། བརྗོད་དུ་མེད་པའི་རྫས་འདི་ཅོག་ཙེ་འཛིན་པའི་མིག་ཤེས་རེད། མིག་གི་ཤེས་པ། ད་གིན་ལབ་ཡིན་པ། ཤེས་པ་དང་ཡུལ་གཉིས་ཡོད་རེད། བརྗོད་དུ་མེད་པའི་རྫས། ད་འདི་ལབ་དུས་ཙང་ད་གིན་ངེད་ཀྱི་གོ་བ་འདི་གཞི་བཞག་སེམས་ལ་ཉར་དགོས་རེད་ད། ཕུང་པོ་ལ་ངའོ་ལབ་ཡས་ཅིག་ཁོ་ཕུང་པོ་ང་མ་རེད་བ། ཕུང་པོ་ལ་ཕུང་པོ་ང་ལབ་ནས་ལབ་སྟངས་ཅིག་ལབ་ན་ལོག་བཤད་ཆགས་འགྲོ་གི་རེད་བ། ཡིན་ནའི་བསམ་བཏང་ས་ཅིག་འདུག་བ། ཕུང་པོ་ལ་ངའོ་སྙམ་ཟེར། འདི་གོ་བ་འདི་འཁྱེར་ནས་སྐད་ཆ་བཤད་དགོས་རེད་མ་གཏོགས་གཞན་ཡང་རེད་ཀྱི་མ་རེད། བྱས་ཙང་ད་གོ་བ་འདི་ནང་བཞིན་དྲན་འགྲོ་དུས་ཨ་ནི་ཤེས་པའི་སྟེང་གི་བརྗོད་དུ་མེད་པའི་རྫས་འདི་ཨ་ནི་ཅོག་ཙེ་རེད། འགྲིག་གི་འདུག་བ། འདི་སེམས་ཙམ་པ་བྱེད། ད་དབུ་མ་པའི་སྒང་སླེབས་ཡོང་དུས་དེ་འདྲའི་གི་བརྗོད་དུ་མེད་པའི་རྫས་མེད་པ་འདི་ཅོག་ཙེ་རེད། རྫས་འདི་ཡོད་མ་རེད་བ། དབུ་མ་པ་ལ་མེད་པ་འདི་ཨ་ནི་ཅོག་ཙེ་རེད་ད། བྱས་ཙང་སྟོང་པ་ཉིད་གཟུགས་སོ་ཟེར་སྐད་ཆ་འདི་འདི་རེད་ད། ད་དེ་འདྲའི་སྐད་ཆ་མ་ཡིན་པ་བྱས། ཨ་ནི་ད་གིན་འདི་ལབ་ཡིན་པ། ཕུང་པོ་ལ་ངའོ་སྙམ་ན་ལོག་ཤེས་ཆགས་འགྲོ་གི་རེད་ཟེར་གོ་བ་ཅིག་ཡོད་རེད་བ། གོ་བ་འདི་ནང་བཞིན་སྐད་ཆ་བཤད་ན། ཨ་ནི་དོན་དམ་པར་མེད་དེ་ཉིད་ཀྱི་ཨ་ནི་ད་ག་ལབ་དགོས་རེད། ད་སྣང་བསྡད་ཡས་ཀྱི་མེད་བཞིན་དུ་སྣང་བསྡད་ཡས་ཀྱི་ད་ཅོག་ཙེ། དེ་འདྲའི་དངོས་པོ་འདི་ཅོག་ཙེ་རེད། དེ་འདྲའི་ཅིག་ལབ་དགོས་ཅིག་རེད་བ་ད། སྟོང་པ་འདི་སྟོང་ཉིད་ཅོག་ཙེ་རེད་ལབ་ན་ལོག་ཤེས་ཆགས་འགྲོ་ར། སྟོང་པ་ཉིད་གཟུགས་སོ་སྟོང་ཉིད་ཅོག་ཙེ་རེད་ལབ་ན། ཡིན་ནའི་གོ་བ་འདི་འདུག་འདུག་བ། ད་གིན་ནང་བཞིན་ཅིག་འདུག་འགྲོ་ན། ཡིན་རྒྱུ་སྟོང་པ་ཡིན་པ་ལ། བརྗོད་དུ་མེད་པའི་རྫས་མཛུབ་གུ་བཙུགས་ས་རྫས་ཅིག་ཁྱོན་ནས་མེད་པ་ཡིན་པ་ལ། ཡིན་ནའི་བློ་ལ་ཤར་ཡོང་དུས་ཅོག་ཙེ་གི་རྣམ་པ་ཤར་ཡོང་ངེས། བྱས་ཙང་སྟོང་པ་ཉིད་གཟུགས་སོ་འདི་ཆགས་འགྲོ་ར། ད་འདི་མ་ལབ་ན་ཨ་ནི་སྟོང་བཞིན་དུ་ད་སྣང་བསྡད་ཡས་ཀྱི་ད་ཁ་སང་སྔོན་མ་ལབ་བསྡད་ཡས་ཀྱི་བློ་ལ་སྣང་བསྡད་ཡས་ཀྱི་དངོས་པོ་འདི་ཨ་ནི་ཅོག་ཙེ་རེད། འདི་འདྲ་ཅིག་ལབ་དགོས་ཅིག་རེད་བ་ད། ད་ནམ་རྒྱུན་ཡིན་ན་ཅོག་ཙེ་གི་སྟོང་ཉིད། ཨ་ནི་ཅོག་ཙེ་བདེན་པར་མེད་པ་ལབ་ནས་ཅོག་ཙེ་འདི་ཁྱད་གཞི་བྱས་གདགས་གཞི་བྱས། དེའི་སྟེང་དུ་རི་ཅོག་ཙེ་གི་སྟོང་ཉིད་ཟེར་ནས་ཁྱད་ཆོས་བཞག་དགོས་རེད་བ། ད་ལྟ་སྐད་ཆ་བཤད་ཡོང་དུས་ཙ་ནས་ད་གིན་ལབ་ཡིན་པ། བཏགས་ས་གི་གཞི་འདི་ག་རེ་རེད་ཟེར་དུས་བརྗོད་དུ་མེད་པའི་རྫས་འདི་རེད་ཟེར་ལབ་ནས་བརྗོད་དུ་མེད་པའི་རྫས་འདི་གདགས་གཞི་ཆགས་འགྲོ་གི་འདུག་བ། དབུ་མ་ག་ས་སེམས་ཙམ་པ་དང་མདོ་སྡེ་པའི་ལུགས་ལ། དེ་ནང་བཞིན་ད་ལྟ་འདི་ཡིན་ན་བཏགས་སའི་གཞི་འདི་ག་རེ་རེད་ཟེར་ན་དེ་འདྲའི་རྫས་འདི་ཡོད་མ་རེད་ཟེར་ལབ་དུས་མེད་པ་འདི་སྟོང་ཉིད་བྱས། ཨ་ནི་མེད་པ་འདི་ཉིད་ཅོག་ཙེ་རེད་ཟེར་དུས་ཅོག་ཙེ་གི་སྟོང་ཉིད་འདི་གདགས་གཞི་བྱས། ཅོག་ཙེ་འདི་འདི་ལ་བཏགས་པ་ཆགས་འོང་ད། ད་འདི་ལབ་དུས་ཙ་ནས་དེ་འདྲའི་གི་སྟོང་ཉིད་གདགས་གཞི་བཞག་ནས་ཨ་ནི་ཆོས་ཅན་འདི་བཏགས་ཡའི་སྐད་ཆ་འདི་ཨ་ནི་ད་ལྟ་འདི་རེད། མ་བརྟགས་མ་བརྟགས་བཏགས་པ་དང་ཟེར་དེ་ག་རེ། མདོ་སྡེ་རྒྱན་རེད། རྒྱུད་བླ་མ་རེད། རྒྱུད་བླ་མ་རེད་བ། རྒྱུད་བླ་མ་ནང་ལ། མ་བརྟགས་མ་བརྟགས་བཏགས་པ་དང་ཤིན་ཏུ་རྣམ་བརྟགས་གོ་རིམ་བཞིན། སངས་རྒྱས་བྱང་ཆུབ་སེམས་དཔའ་དང་ཨ་ནི། སངས་རྒྱས་བྱང་ཆུབ་སེམས་སེམས་ཅན་ཞེས་ནི་བརྗོད་པ་ཡིན་ཟེར་དེ་རེད་བ། དེ་ལབ་དུས། མ་དག་པའི་ཆོས་ཉིད་ཡོད་རེད་བ། ད་ང་འདྲ་བོ་ཞིག་ལབ་ན་འགྲིག་རེད་བ། ད་ལྟ་མ་དག་པ་བྱས། མ་དག་པའི་གནས་སྐབས་ཀྱི་ཆོས་ཉིད། ཨ་ནི་མ་དག་མ་དག་མ་དག་དག་པ། ད་ཏོག་ཙམ་དག་ཏོག་ཙམ་མ་དག་མ་དག་དག་པ་ཟེར་ནས། ད་ང་ད་ས་ཐོབ་པའི་གནས་སྐབས་ཀྱི་ད་ས་ད་བརྒྱད་པ་དེ་བ་དེ་བ་ཐོབ་ཡིན་ན་ཉོན་མོངས་དག་ཤེས་སྒྲིབ་མ་དག་དེ་འདྲ་ཆགས་འགྲོ་ར། མ་དག་དག་པ། དེའི་གནས་སྐབས་ཀྱི་ཆོས་ཉིད། ཤིན་ཏུ་རྣམ་དག་ད་ང་དྲི་མ་ཐམས་ཅད་ཟད་པའི་གནས་སྐབས་ཀྱི་ཆོས་ཉིད། བྱས་ཙང་ད་ད་ལྟ་གི་ཨ་ནི་ཆོས་ཉིད་འདི་ལ་སེམས་ཅན་ཟེར་ནས་བཏགས། ད་ལྟ་གི་ཆོས་ཉིད་འདི་ལ། ཨ་ནི་ཡར་སླེབས་ནས་ད་ས་བརྒྱད་པ་ཐོབ་པའི་ད་གཡས་གཡོན་གྱི་ཆོས་ཉིད་འདི་ལ་ཨ་ནི་བྱང་ཆུབ་སེམས་དཔའ་ད་དོན་དམ་པའི་བྱང་ཆུབ་སེམས་དཔའ་མིང་བཏགས། ས་ཐོབ་པའི་གནས་སྐབས་ལབ་ན་འགྲིག་གི་རེད་བ། སེམས་ཅན་བྱང་ཆུབ་སེམས་དཔའ། སངས་རྒྱས་པའི་གནས་སྐབས་འདི་ལ་སངས་རྒྱས་ཟེར་ནས་བཏགས། འདི་ལབ་དུས་ད་ཆོས་ཉིད་འདི་གདགས་གཞི་ཆགས་སོང་། བྱས་ཙང་ད་ཆོས་ཉིད་གསུམ་འདི་ལ་སེམས་ཅན་བྱང་ཆུབ་སེམས་དཔའ་སངས་རྒྱས་ཟེར་ནས་བཏགས་སྐད་ཆ་འདི་བཤད་རེད་བ། འདི་ལབ་དུས་ཡང་ང་ཚོ་ཆོས་ཉིད་རྫས་ཡོད་བསམ་བློ་འཁོར་བྱས། སྟོང་ཉིད་ཁོ་རའི་རྫས་ཡོད་ཅིག་བསམ་བློ་འཁོར་བྱས། ཆོས་ཉིད་དུ་གསུམ་ཅིག་བསམ་བློ་འཁོར་བ། སྟོང་ཉིད་མི་འདྲ་བ་ཡོད་མ་རེད། ཁ་སང་ལབ་ཡིན་པ། སྟོང་ཉིད་ཚང་མ་ངོ་བོ་མི་འདྲ་བ་ཡོད་མ་རེད། ལབ་དུས་ད་སངས་རྒྱས་ཟེར་ནས་བཏགས་ས་ཀྱི་ཆོས་ཉིད་འདི་དང་ད་ལྟ་སེམས་ཅན་ཟེར་ནས་བཏགས་ས་ཀྱི་ཆོས་ཉིད་ཁོ་རང་ངོ་བོ་མི་འདྲ་བ་ཁྱོན་ནས་མི་འདུག་ད་ལབ་སྟངས་གཅིག་ལབ་ན། ཨ་ནི། ད་ལྟ་སེམས་ཅན་རེད་ཟེར་ཅིག་སྐབས་གཅིག་ལ་སངས་རྒྱས་རེད་ཟེར་དེ་བློ་འཁྲུལ་པའི་གི་སྣང་ཚུལ་གྱི་དབང་དུ་བྱས་པ་རེད་མ་གཏོགས། གདགས་གཞི་ཁོ་རང་སྒང་ལ་སྐད་ཆ་བཤད་ན་མི་འདྲ་བ་མེད་མཁན་འདྲ་ཆགས་རོགས་ཅིག་མི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་སངས་རྒྱས་རུང་གི་བསམ་བློ་ཅིག་སླེབས་ཡས་ཅིག་ཡོད་ས་རེད། སངས་རྒྱས་རུང་རེད་ཟེར་ཡས་ཅིག་ངས་ཆ་ཚང་ཡག་པོ་བྲོ་བ་ཆ་ཚང་མྱོང་གི་མི་འདུག་ ཅིག་ཡོད་ས་རེད་བསམ་པ་ཞིག་མ་གཏོགས་དྲི་མ་ཅིག་ཁ་མ་གཏོགས་བྲོ་མྱོང་གི་མི་འདུག་འདི་གི་བསམ་བློ་འདི་གི་ཐོག་ནས་ང་ཚོ་ཚང་མ་སངས་རྒྱས་རུང་རེད་ཟེར་བསམ་བློ་འཁོར་ཡ་ཅིག་ཡོད་ས་རེད་བ། ལྷག་པར་དུ་ད་ཆོས་སྐུ། སངས་རྒྱས་ཀྱི་ཆོས་སྐུ་འགོག་བདེན་ཟེར་ཡ་དེ་ངོས་འཛིན་བྱེད་ཡ་དེ་དྲི་མ་དང་བྲལ་བའི་ད་ཆོས་ཉིད་འདི་སྒང་ནས་བསམ་བློ་བཏང་གི་འདུག་བྱས་ཙང་ད་འདི་ལབ་དུས་དྲི་མ་དང་བྲལ་མ་བྲལ་ཟེར་ཡ་དེ་ཁོ་གནས་སྐབས་ཀྱི་མིང་བཏགས་མ་གཏོགས་ཆོས་ཉིད་ད་ག་རང་རེད་བ། བྱས་ཙང་ད་འདི་གི་ག་རེ་ཟེར་དགོས་རེད། འདི་བྱེད་དུས་ཙ་ནས་ཨ་ནི་ཕ་གི་ད་ལྟ་ཨ་ནི་ཆོས་སྐུ་ཡོད་མ་རེད་དེ་བཤད་སྟངས་གཅིག་བྱེད་དུས་ཨ་ནི་ཆོས་སྐུ་ཡོད་པའི་བཟོ་འདྲ་པོ་ཅིག་ཚོར་སྣང་དེ་འདྲ་སླེབས་ཡ་ཅིག་ཡོང་གི་ཡོད་ས་རེད་བ། ད་ལྟའི་ཟབ་པོ་འདྲ་བོ་འགྲོ་གི་ཡོད་པའི་སྐད་ཆ་རེད། ཨ་ནི་ང་རང་ཡང་འཐོམ་འགྲོ་ཡ་དེ་འདྲ། བྱས་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་སེམས་ཅན་ཚང་མ་ལ་གུས་ཞབས་གནང་གི་ཡོད་རེད། སུ་ཐུག་ནས། ད་ལྟ་སྐྱབས་མགོན་རིན་པོ་ཆེ་གནང་སྟངས་འདི་དང་ཇོ་བོ་རྗེ་གི་རྣམ་ཐར་ཀློག་ཡོང་དུས་འདྲ་བོ་འདྲ་བོ་འདུག་གནང་སྟངས་འདྲ་དེ་དཔེ་ཐུགས་རྒྱུད་བཟང་པོ་བྱས་ཚང་མ་ལ་གུས་ཞབས་གནང་བྱས། ཨ་ནི་ག་རེ་རེད། ཁོ་ལ་ག་རེ་བྱས་ནས་གུས་ཞབས་གནང་ཡིན་ཟེར་ན་ཁོ་ལ་ཡོན་ཏན་འདི་ཡོད་རེད་འདི་གསུང་གི་ཡོད་རེད། ཨ་ནི་ཕ་གི་མི་གཅིག་ལ། ཐུན་མོང་དུ་ཡོན་ཏན་ཅི་ཡང་མཐོང་ཡ་མེད་མཁན་ཅིག་ཡོད་ས་རེད་བ། ད་སྤྱོད་པ་ངན་རིགས་ངན་རྫས་ཅིག་འདི་ལ་གུས་ཞབས་གནང་། ད་ཁོ་ལ་ཡོན་ཏན་ག་རེ་ཡོད་རེད། སྐུ་ཚེ་དང་སྦྲགས་ནས་ཡར་ཞུས་དུས་ཨ་ནི་ཁ་ཐུག་གསུང་ད་འདི་ཡོད་རེད། གསུང་མ་མཁྱེན་པ་བྱས་ཨ་ནི་སངས་རྒྱས་ཀྱི་ཆོས་སྐུ་ཡོད་རེད། སངས་རྒྱས་ཀྱི་ཆོས་སྐུ་ཡོད་རེད། ད་ངེད་ཀྱི་ཆོས་ཉིད་འདི་ད་ལྟ་ངའི་སྟེང་དུ་ཡོད་རེད་བ། ཡིན་ནའི་དེ་འདྲའི་གི་ཆོས་ཉིད་འདི་མ་མཐོང་ན། དེའི་ཆོས་ཉིད་འདི་ད་རྫོགས་པར་ཨ་ནི་མཐོང་མ་ཐུབ་པའི་དབང་གིས་ཨ་ནི་སྒྲིབ་བྱེད་ཀྱིས་སྒྲིབ། སྒྲིབ་པའི་གནས་སྐབས་སུ་ཡིན་རྒྱུ་ཆོས་ཉིད་ད་ག་རང་ཡིན་པ་ཅིག་ལ་གདགས་གཞི་འདི་ཨ་ནི་རྣམ་པ་འདི་སེམས་ཅན་ལ་ཤར། སེམས་ཅན་འཁོར་བའི་སེམས་ཅན་ལ་ཤར། འདི་ཤར་བའི་དབང་གིས་ཨ་ནི་ང་རང་ཡིན་ནའི་སྡུག་བསྔལ་མྱོང་། མི་མང་པོ་ལ་གནོད་སྐྱེལ། དེ་འདྲ་བྱེད་ཡོང་གི་འདུག་ད། སྒྲིབ་བྱེད་འདི་གས་འདི་ཆ་ཚང་བྲལ་ན། ཆོས་ཉིད་འདི་རྫོགས་པར་ཤེས་སོང་ན། སྒྲིབ་བྱེད་ཐམས་ཅད་དང་བྲལ་འགྲོ་རེད། འདི་བྲལ་སོང་ན། དེ་འདྲའི་ཆོས་ཉིད་ད་ག་རང་། ད་སངས་རྒྱས་སུ་ཤར་ཡོང་ད། ད་ག་རང་ལ། སངས་རྒྱས་སུ་ཤར་ནས་སེམས་ཅན་མཐའ་དང་མུ་མེད་པའི་དོན་བྱེད་ཡ་ཅིག་བྱས་ཙང་ད་སེམས་ཅན་དུ་ཤར་ཡས་ཀྱི་གཞི་འདི་དང་སངས་རྒྱས་སུ་ཤར་ཡས་ཀྱི་གཞི་འདི་ད་མི་འདྲ་བ་མི་འདུག་གཞི་ཡང་། ཆོས་ཉིད་ད་ག་རང་སངས་རྒྱས་སུ་ཤར་ཡོང་རོགས་ད། ཕ་གི་ཆོས་ཉིད་འདི་མ་ཤེས་པའི་གནས་སྐབས་སུ་སེམས་ཅན་དུ་ཤར། ཆོས་ཉིད་འདི་རྫོགས་པར་ཤེས་པ་ན་སྒྲིབ་བྱེད་དང་བྲལ་བ་ན་སངས་རྒྱས་སུ་ཤར། སེམས་ཅན་དཔག་ཏུ་མེད་པའི་དོན་བྱེད་ཡས་ཅིག་ཁ་སང་སྔོན་མ་ངས་འདི་ལབ་ཡིན་པ། སེམས་རྟོགས་ན་སངས་རྒྱས་ཡིན་པས། ཕ་གི་འདི་ལུང་འདི་ཨ་ནི་སེམས་གསལ་རིག་རྟོགས་པ་ལ་ཨ་ནི་གོ་བ་ལེན་བྱེད་འཁྲུལ་དགོས་པ་རེད། སེམས་རྟོགས་ཟེར་ཡས་དེ་སེམས་ཤེས་ན་སངས་རྒྱས་རེད་ཟེར་ཡས་དེ་སེམས་ཤེས་ཟེར་ཡས་དེ་སེམས་ཀྱི་ཆོས་ཉིད་ཤེས་པ་ལ་རེད་ལབ་མདོ་ཁ་ཤས་ཁུངས་དྲངས་རེད་བ། ད་དེ་སེམས་ཀྱི་ཆོས་ཉིད་ཤེས་ཟེར་ཡས་དེ་སེམས་ཀྱི་ཆོས་ཉིད་ཤེས་ན་སངས་རྒྱས་རེད་ཟེར་དུས་སེམས་ཀྱི་ཆོས་ཉིད་དེ་ཨ་ནི་རྟགས་ཡང་དག་ལ་བརྟེན་རྟོགས་ཡོང་དུས་སངས་རྒྱས་རེད་རེད་བ། རྟོགས་པ་ཙམ་གྱི་སྐད་ཆ་བཤད་ན། ད་འདི་ག་ལབ་སོང་། སེམས་ཀྱི་ཆོས་ཉིད་རྫོགས་པར་ཤེས་སོང་ན་སྐད་ཆ་འདི་བཤད་དགོས་རེད་བ། ཨ་ནི་སངས་རྒྱས་རེད། བྱས་ཙང་ད་ལྟ་ང་ཚོ་སྡུག་བསྔལ་མྱོང་བསྡད་དེ་གྲ་མི་འགྲིག་དེ་ཉོན་མོངས་སྐྱེས་དེ་ཚང་མ་ད་རང་ངོས་ནས་གྲུབ་པར་སྣང་ནས་ཡང་ན་ཞེན་ནས་དེའི་དབང་གིས་འཁྲུལ་ནས་ཨ་ནི་བྱེད་བསྡད་པ་ཤ་སྟག་ཅིག་མྱོང་བསྡད་པ་ཤ་སྟག་ཅིག་མ་གཏོགས་སྡུག་བསྔལ་དངོས་པོའི་གནས་ཚུལ་ལ་ཡོད་མ་རེད་བ། རང་གི་ངོས་ནས་ཡོད་མ་རེད། བྱས་ཙང་ཚང་མ་འཁྲུལ་ནས་འདི་བྱས་བསྡད་ཡོད་ཅིག་ཡིན་དུས་དེ་འདྲའི་འཁྲུལ་པ་ཡོང་ཡས་དེ་ཨ་ནི་བདེན་འཛིན་གྱི་བག་ཆགས་ཀྱི་དབང་གིས་ཡོང་བསྡད་ཡས་ཅིག་བྱས་ཙང་ད་སེམས་དེ་ཨ་ནི་སྟོང་ཉིད་ལ་ད་དང་པོ་ཨ་ནི་གོ་བ་ཆགས། ད་སྟོང་ཉིད་ཡོད་སའི་ད་ཕྱོགས་འདྲ་པོ་དེ་སླེབས་འགྲོ་རོགས་ད། དེ་ནས་ཨ་ནི་སྟོང་ཉིད་ལ་མར་དེ་ད་ཕ་གི་རྗེས་དཔག་ཚད་མ་དང་དེ་ནས་ཨ་ནི་གསལ་རུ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 ་འགྲོ་ནས་ཇི་ཙམ་གྱིས་ཨ་ནི་སེམས་དེ་སྟོང་ཉིད་གསལ་རུ་འགྲོ་བའི་ཚོད་ཀྱིས་ད་གཉིས་སྣང་ནུབ་ལབ་ཡོད་རོགས། ཡུལ་གཞན་སྣང་བ་ནུབ་འགྲོ་རོགས། དེ་བྱེད་དུས་ལབ་སྟངས་གཅིག་ནས་ལབ་པ་ཡིན་ན་ད་སེམས་དེ་སྟོང་ཉིད་ལ་ཐིམ་པ་འདྲ་པོ། ཁ་སང་དེ་སྐྱབས་མགོན་རིན་པོ་ཆེ་གིས་འདི་ལས་གསུངས་སོང་། ཞུགས་པའམ་ཐིམ་པ་ལྟ་བུའི་འཛིན་སྟངས་ཡུལ་དུ་བྱེད་ཡས་ཅིག་ཡོད་རེད། གང་ཅི་ལབ་སྟངས་གཅིག་ནས་ལབ་ན་ད་འདི་གོ་ནོར་ཐེབས་ཉེན་ཁ་ཡང་ཡོད་རེད་དེ། ཡིན་ནའི་ད་ལབ་ན་ཨ་ནི་ཡང་དག་པའི་གོ་བ་དེ་ཡང་རག་སྲིད་པ་རེད་བ། ད་གང་ཅི་ད་སེམས་དེ་ཆོས་ཉིད་ལ་ཕར་ཐིམ་པ་ནང་བཞིན་བྱས་ནས་ཞུགས་པ་ནང་བཞིན་བྱས་ནས་རྫོགས་པར་མར་ཞུགས་འགྲོ་དུས་ཐིམ་འགྲོ་དུས་ཨ་ནི་འཁྲུལ་སྣང་ཐམས་ཅད་འགག་འགྲོ་རེད། ད་སྣང་བ་འཁྲུལ་སྣང་ཐམས་ཅད་ཨ་ནི་ཡང་དག་པའི་སྡུག་བསྔལ་དངོས་པོའི་གནས་ཚུལ་ལ་གྲུབ་པའི་སྡུག་བསྔལ་ཅིག་ནི་ཡོད་མ་རེད་བ། དང་པོ་ཉིད་ནས་ཨ་ནི་འཁྲུལ་ནས་སྣང་བསྡད་ཀྱི་ཡོད་རེད། ཨ་ནི་འཁྲུལ་སྣང་དེ་ཐམས་ཅད་འགག་འགྲོ་དུས་ད་སྡུག་བསྔལ་མཐའ་དག་ཟད། སྐྱོན་ཐམས་ཅད་ཟད་འགྲོ་ཡས་ཅིག་འདི་ལབ་དུས་ཙང་ནས་ད་ག་རེ་ཟེར་འཁྲུལ་པའི་སྣང་བ་བྱས་ཙང་ག་རེ་ལབ་དགོས་རེད་ད། ག་རེ་ལབ་དགོས་རེད་ད། ལབ་སྟངས་ཤེས་མ་སོང་ཡང་། རྨི་ལམ་ནང་བཞིན་ལབ་ན་འགྲིག་གི་འདུག་རྨི་ལམ་གྱི་ཕ་གིའི་སྣང་བསྡད་ཡས་ཀྱི་ཞེད་སྣང་ཚ་པོ་དང་སྡུག་བསྔལ་དང་དེ་གས་དེ་གཅིག་དངོས་ཡོད་གནས་ཚུལ་ལ་ཕྱི་ལོགས་ལ་གཅིག་ཡོད་ན། ཨ་ནི་གཉིད་སད་ཚར་ནས་ཁོ་གཡུག་དགོས་རེད་བ། ཁང་པའི་ཕྱི་ལོགས་འདྲ་པོ་ཅིག་ དེ་གཡུག་དེ་འདྲ་བྱེད་དགོས་ཡ་གལ་ཡོད་མ། ཁོ་འཁྲུལ་ནས་སྣང་བསྡད་རྒྱུ་ཆགས་བསྡད་ཡོད་རེད་བ། གཉིད་སད་སོང་དེ་ཚང་མ་རང་ཡལ་ལ་འགྲོ་རེད་བ། བྱས་ཙང་ད་ལྟ་སྣང་བསྡད་ཡ་དེ་ཚང་མ་སྡུག་བསྔལ་མྱོང་བསྡད་ཡ་ཚང་མ་འཁྲུལ་ནས་མྱོང་བསྡད་རྒྱུ་ཅིག་ཡིན་དུས། ཨ་ནི་ཕ་གིའི་སྟོང་ཉིད་དེ་རྫོགས་པར་ཤེས་སོང་ན། ད་མ་རིག་པའི་གཉིད་དེ་སད་འགྲོ་བ་དེ་ཆགས་འགྲོ་དུས་འཁྲུལ་པའི་སྣང་བ་ཐམས་ཅད་རང་ཡལ་ལ་འགྲོ། ཡང་ལབ་སྟངས་ཅིག་ལབ་ན་ད་འཁྲུལ་པའི་སྣང་བ་ཐམས་ཅད་ཨ་ནི་ཆོས་དབྱིངས་ལ་ཡ་ཐིམ་འགྲོ་བའི་བཟོ་འདྲ་བོ་ཅིག་དེ་འདྲའི་སྐད་ཆ་ཅིག་བཤད་ཡ་ཅིག་ཡོད་རེད་ད། ཆོས་ཉིད་མ་ཤེས་པའི་གནས་སྐབས་སུ་འཁྲུལ་སྣང་སྣ་ཚོགས་པ་འཆར་སའི་གཞི་དེ་ཆོས་དབྱིངས་དེ་བྱས། ཆོས་དབྱིངས་རྫོགས་པར་ཤེས་སོང་ན་ཨ་ནི་འཁྲུལ་སྣང་ཐམས་ཅད་ནུབ་སའི་གཞི་དེ་ཆོས་དབྱིངས་བྱས། ད་འཁྲུལ་སྣང་ཐམས་ཅད་ནུབ་ཚར་བའི་རྗེས་ལ། ཨ་ནི་སྔོན་ད་བྱང་ཆུབ་ཀྱི་སེམས་ཡུན་རིང་པོ་གོམས་པའི་དེ་གི་ནུས་པའི་དབང་གིས་ཡང་ཆོས་ཉིད་ད་ག་རང་ལས་ཨ་ནི་སངས་རྒྱས་ཀྱི་སྐུ་ད་འདྲ་མི་འདྲ། ད་སངས་རྒྱས་སྐུ་འདྲ་མི་འདྲ་གསུང་འདྲ་མི་འདྲ་འདི་ཚང་མ་ཡང་སེམས་ཅན་ལ་ཡང་ཤར་ཡོང་གི་རེད། གོ་ནོར་ཐེབས་ཉེན་ཁ་ཡོད་རེད་ཟེར་ཡ་ག་རེ་རེད་ཟེར་ན། ད་དེ་འདྲའི་སྐད་ཆ་བཤད་ཡོང་དུས་ཙ་ནས་གྲུབ་མཐའ་ཏོག་ཙམ་ལྟ་མྱོང་མཁན་ཅིག་ཡིན་ན་ལམ་སང་གྲངས་ཅན་པ་བསམ་བློ་འཁོར་ཡོང་གི་རེད། གྲངས་ཅན་པ། སྤྱི་གཙོ་བོ་ཟེར་གཅིག་བྱས། ཨ་ནི་རྣམ་འགྱུར་སྣ་ཚོགས་པ། ཀུན་རྫོབ་པའི་ཆོས་དེ་གི་དེ་རྣམ་འགྱུར་བྱས་གཟུགས་སྒྲ་ལ་སོགས་པ་སྤྱི་གཙོ་བོའི་ངང་ནས་ཚུར་ཤར་ཡོང་ཡ་བྱས། ཨ་ནི་ལྷའི་མིག་གི་མངོན་ཤེས་སྐྱེས་བྱས་ཨ་ནི་སྤྱི་གཙོ་བོ་ལ་ལྟ་ཡོང་དུས་ཙ་ནས་རྣམ་འགྱུར་ཚང་མ་ཚུར་བསྡུས་ནས་སྤྱི་གཙོ་བོ་ལ་ཐིམ་འགྲོ་ཡ་བྱས། འོ་ད་འདི་འདྲ་བོ་ཆགས་འགྲོ་གི་འདུག་སྤྱི་གཙོ་བོ་དེ་དོན་དམ་བདེན་པ་བྱས། བྱས་ཙང་ད་སྟོང་ཉིད་ཟེར་དུས་ཨ་ནི་དོན་བདེན་གྲུབ་ཅིག་ག་ས་སྟོང་ཉིད་བདེན་པར་གྲུབ་པ་ཅིག་སྟོང་ཉིད་རྫས་གྲུབ་ཅིག་བསམ་བློ་འཁོར་བ་ཡིན་ན་ད་ཕལ་ཆེར་འདྲ་བོ་འདྲ་བོ་ཆགས་འགྲོ་གི་རེད་ད། ད་འོ་ན་ད་འགྲེལ་བཤད་འདི་རྒྱབ་ཡས་འདི་ལ་ཨ་ནི་ད་ཁུངས་ག་རེ་ཡོད་རེད་ལབ་པ་ཡིན་ན། དཔེར་ན་དེ་འདྲ་ཡོད་རེད། ཆོས་ཉིད་འདི་ལ་རང་བཞིན་བྱས། ཀུན་རྫོབ་ཀྱི་ཆོས་འདི་ལ་རྣམ་འགྱུར་ཟེར་ནས་ད་གྲངས་ཅན་པའི་གཞུང་ནང་ལོགས་ལ་ད་ག་རང་ཡོད་རེད། སྤྱི་གཙོ་བོ་འདི་རང་བཞིན་བྱས། ཨ་ནི་གཟུགས་སྒྲ་དྲི་རོ་ལ་སོགས་པ་དེ་གི་དེ་རྣམ་འགྱུར། འོ་དེའི་ཐ་སྙད་དེ་ད་ལྟ་ངས་བྱས་པ་དེ་པཎ་ཆེན་བསོད་ནམས་གྲགས་པ་གི་སྔགས་ཀྱི་དེ་ནང་ལོགས་ལ་ཡོད་རེད། ཆོས་ཉིད་འདི་རང་བཞིན་བྱས། ཀུན་རྫོབ་པའི་ཆོས་དེ་གི་དེ་རྣམ་འགྱུར་ཟེར་ནས་ཐ་སྙད་དེ། ཨ་ནི་བསྟོད་སྤྲིན་རྒྱ་མཚོའི་ནང་ལོགས་ལ་མྱོང་སྣང་སྤྲོས་པ། མྱོང་སྣང་མ་ལུས་རེད་པས། མྱོང་སྣང་སྤྲོས་པ་ཡིན་ན་མྱོང་སྣང་མ་ལུས་ཆོས་ཀྱི་དབྱིངས་སུ་ཞུགས། འོ་དེ་འདྲ་ཅིག་ཡོད་རེད། བསྟོད་སྤྲིན་རྒྱ་མཚོ་རྗེ་རིན་པོ་ཆེ་གིས་མཛད་བཞག་པའི་གཞུང་གཅིག་ནང་ལོགས་ལ། དཔེ་ཆ་གཅིག་ནང་ལོགས་ལ་མྱོང་སྣང་མ་ལུས་ཆོས་ཀྱི་དབྱིངས་སུ་ཞུགས། མྱོང་བ་ཟེར་བ། མྱོང་བ་ཟེར་ན་ནང་གི་ཤེས་པ་རེད་བ། སྣང་བ་ཟེར་ན་ཡུལ་རེད་བ། འདི་ཚང་མ་ཆོས་ཀྱི་དབྱིངས་ཟེར་ན་སྟོང་ཉིད་རེད་བ། ད་སྟོང་ཉིད་ལ་ཞུགས་པ། རྗེ་རིན་པོ་ཆེའི་གསུང་ནང་ལོགས་ལ། ཉེར་ལེན་གྱི་ཕུང་པོ། ཟག་བཅས་ཉེར་ལེན་ཕུང་པོ་བཞག་དགོས་རེད་བ། ཉེར་ལེན་གྱི་ཕུང་པོའི་སྣང་བ་ནུབ་པའི་གཞིར་གྱུར་པའི་སེམས་ཀྱི་ཆོས་ཉིད་མྱང་འདས། མྱང་འདས་སུ་བྱ་ཡིས། ཉེར་ལེན་གྱི་ཕུང་པོའི་སྣང་བ་ནུབ་སའི་གི་གཞི། སེམས་ཀྱི་ཆོས་ཉིད་འདི་ཨ་ནི་མྱང་འདས་རེད་ཟེར་དུས། ཆོས་ཉིད་འདི་ཉེར་ལེན་གྱི་ཕུང་པོའི་སྣང་བ་ནུབ་ས་ལ། ནུབ་ས་གི་གཞི་ཡིན་པ་གསུངས་འོང་ད། ཨ་ནི་ད་གིན་གདགས་གཞི་ལབ་ཡས་ཀྱི་དུས་ཚོད་ད་གིན་ལབ་ཚར་བ། ཆོས་ཉིད་འདི་གདགས་གཞི་བཞག་ནས་གོ་བ་ལེན་སྟངས་ཅིག་འདུག་བ། ད་འདིའི་སྐོར་ལ་གོ་ནས་མ་བྱས་ནས་སྐོར་ར་བརྒྱབ་པ་དེ་འདྲའི་ཉི་མ་ཁ་ཤས་ཅིག་བགྲོ་གླེང་ར་བྱས། དེ་བྱས་ན་ཡང་ཅིག་ཏོག་ཙམ་ཅིག་སླེབས་ཀྱི་འདུག་སེམས་ནང་ལོགས་ལ། ཡང་ཉི་མ་ཁ་ཤས་དེ་ཚོ་གཡུག་བཞག་ན་ཡང་ཁ་དེ་ལབ་ནས་བྲོ་བ་དེ་སླེབས་ཀྱི་མི་འདུག་སེམས་ནང་ལོགས་ལ། དེ་གོ་བ་ཏོག་ཙམ་སླེབས་བསྡད་པའི་ཁ་ཐུག་ཅིག་ལ་ཨ་ནི་གསུང་ཆོས་ལ་སྐྱབས་མགོན་རིན་པོ་ཆེ་གིས་ཚིག་ག་རེ་བེད་སྤྱོད་བཏང་རེད་ཟེར་ན། དེ་བཞིན་ཉིད་དུ་གཤེགས་པས་ན་དེ་བཞིན་གཤེགས་པ། དེ་བཞིན་ཉིད་ལས་གཤེགས་པས་ན་དེ་བཞིན་གཤེགས་པ། དེ་བཞིན་ཉིད་དུ་གཤེགས་པ་ཟེར་ན་ཆོས་སྐུ་རེད། དེ་བཞིན་ཉིད་ལས་གཤེགས་པ་ཟེར་ན་གཟུགས་སྐུ་རེད། ཚིག་གཉིས་གསུམ་ཅིག་ན་ལམ་སང་ཚང་མ་ད་འདི་ཁ་ཐུག་གོ་བ་ཆགས་བསྡད་ཡོད་རེད། ཚང་མ་འགུལ་སྐྱོད་རྒྱབ་བསྡད་མཁན་ཅིག་ཚིག་ཐུང་ཐུང་འདིའི་ནང་ལོགས་ལ་དཔེ་ཞེ་པོ་ཅིག་ཕར་གསུངས་བཞག་མཁན་འདྲ་ཞིག་ད་ཡིན་ནའི་མི་ཚང་མས་གོ་ཐུབ་མ་རེད། དེ་བཞིན་ཉིད་དུ་གཤེགས་པས་ན་དེ་བཞིན་གཤེགས་པ་ཆོས་སྐུ་བྱས། དེ་བཞིན་ཉིད་ལས་གཤེགས་པས་ན་དེ་བཞིན་གཤེགས་པ་ཨ་ནི་གཟུགས་སྐུ། ཚིག་ཐུང་ཐུང་འདི་འདྲ་ཅིག་གསུངས་བཞག་རེད་སྐུ་མདུན་གྱིས། བྱས་ཙང་ཨ་ནི་རྩ་བ་ཤེས་རབ་ནང་ལོགས་ལ། དེ་ལྟར་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་གྱི་ཉིད་ཀྱིས་ཟེར་ཚིག་ཅིག་ཡོད་རེད་བ། སྟོང་པ་ཉིད་ཀྱིས་འགག་པར་འགྱུར། འདི་ལ་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་གིས་ལེགས་སྦྱར་གྱི་སྐད་ནང་ལོགས་ལ་སྟོང་པ་ཉིད་དུ་ཟེར་ནས། འདུག་ཟེར་ནས་གསུང་གི་འདུག་ཟེར་ནས་སྐུ་མདུན་གྱི་གསུང་ཆོས་ལ་གསུངས་བསྡད་ཀྱི་འདུག་བྱས་ཙང་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ས་འདི་མེད་འགྲོ་དྲན་གྱི་ཡོད་རེད། ད་སྟོང་པ་ཉིད་དུ་ལབ་ཡས་འདི་ལ་དཔེར་ན། སྟོང་པ་ཉིད་དུ་འགག་པར་འགྱུར་ལབ་དུས། སྟོང་པ་ཉིད་དུ་ལྟ་བའི་སྒོ་ནས་འགག་པར་འགྱུར་ལབ་ན་ད་འགྱུར་མི་འདྲ་བ་ཡོད་རེད་གསུང་དགོས་ཡ་གང་ཡང་མི་འདུག་སྟོང་པ་ཉིད་ཀྱིས་འགག་པར་འགྱུར་གཅིག་པ་རེད་བ་ད། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་སྒོ་ནས་འགག་ཟེར་ལབ་ཡ་དེ་རེད་བ། བྱས་ཙང་ད་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡ་དེ་ད་གིན་དེ་བཞིན་ཉིད་དུ་གཤེགས་ཟེར་གོ་བ་ཅིག་ཡོད་པ་ཡིན་ན། ཨ་ནི་གཞི་ནས་གོ་བ་ལོགས་ཀ་ཆགས་འགྲོ་གི་འདུག་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡ་དེ་ལས། སྟོང་པ་ཉིད་དུ་འགག་པར་འགྱུར་ལབ་ད་གོ་བ་གཏིང་ཟབ་རུ་འགྲོ་གི་འདུག་བྱས་ཙང་སྐྱབས་མགོན་རིན་པོ་ཆེ་ཚར་ཁ་ཤས་ནང་གསུང་གི་འདུག་དེ། ཁུ་ནུ་བླ་མ་རིན་པོ་ཆེ་འདི་ལ་སྟོང་པ་ཉིད་དུ་ཟེར་ནས་འདུག་ཟེར་ནས་གསུང་གི་འདུག་ཟེར་ནས་ཚར་ཁ་ཤས་གསུངས་བསྡད་དེ། རྒྱབ་ལོགས་ཀྱི་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ས་དེ་འདི་མེད་འགྲོ་དྲན་གྱི་འདུག་ ཨ་ནི་དྲི་བ་ཡོད་ན། ཁ་སང་དྲི་བ་ལྷག་མ། ཁ་སང་བོད་པ་ཕྱོགས་གཅིག་གིས་དྲི་བ་བྱས་པ་ཕྱི་ལོགས་ལ་སླེབས་ཤག་དྲན། མི་འདུག་ཟེར། ཨ་ལས། དྲི་བ་མི་འདུག་བྱེད་དུ་མེད་པ་ཆགས་རེད་ཚང་མ། བྱེད་དུ་མེད་པ་རྟོགས་རེད། རྒན་ད་ལྟ་ངས་འདི་ཁ་གསལ་པོ་དེ་ནས་ང་ཚོ་འདི་ནི་སེམས་ཙམ་པའི་ལུགས་ལ་འཇུག་གཞི་ཡིན་པ་དེ་ནི་མ་ད་བུམ་པ་ཡིན་པ་དེ་ནི་འཇུག་གཞི་ལ་བཞག་བྱས་ནས་དེ་བུམ་པའི་གནས་ལུགས་སུ་མ་གྲུབ་པ་དེ་ད་ག་རང་ལ་ནི་དོན་དམ་ལ་བཞག་དགོས་ཡིན། ག་རེ་ཟེར་ན་དེ་བུམ་པའི་གི་ནི་གནས་ལུགས་སུ་མ་གྲུབ་ཟེར་དུས་ཙམ་པ་ལ་ནི་ཤེས་པ་ལ་རྒྱང་ཆད་དུ་མེད་པ་འདྲ་པོ་ཅིག་བུམ་པ་ཡིན་པ་ཟེར་དུས་ཙམ་པ་ལ། འོ་དེའི་གནས་ལུགས་སུ་མ་གྲུབ་པ་ཟེར་དུས་ཙམ་པ་ལ་ནི། ཤེས་པ་ལ་རྒྱང་ཆད་དུ་མེད་པ་འདྲ་ཅིག་འདུག་ཟེར་གྱི་ནི། ཡིན་ན་དེ་བུམ་པ་ནི་ཡིན་པ་དེ་ནི་བུམ་པའི་གནས་ལུགས་སུ་མ་གྲུབ་པ་དེ་ནི་བུམ་པའི་སྟོང་ཉིད་ལ་ཆགས་ཀྱི་ཡོད་ན་ཟེར་ཏེ། དེ་ཡིན་ན་དེ་ལེགས་བཤད་སྙིང་པོ་ནི་དེ་ག་ཟེར་རེད་ནི། ཚད་མ་པ་ལ་གྲུབ་པའི་རང་མཚན་ནི་མེད་ནོ་ཟེར་ཏེ། བུམ་པ་ཡིན་པ་བྱས་ར། ད་འཇུག་གཞིའི་ལམ་ལ་འདྲ། ད་འཇུག་གཞི་ཟེར་དེ་ལ་ད་ངེད་ཀྱིས་བུམ་པ་ཡིན་པ་ལབ་བཞག་ར་བ། བུམ་པ་ཡིན་པ་བུམ་པའི་གནས་ལུགས་སུ་མ་གྲུབ་པ་དེ་ཆོས་ཉིད་རེད་པས། སེམས་ཙམ་པའི་ལུགས་ལ། དེ་ཡིན་ན་ཨ་ནི་དེ་མདོ་སྡེ་པས་རྟོགས་ཀྱི་མ་རེད་པས་དེ་རེད་བ་ད། རྟོགས་ཀྱི་མ་རེད་པས། སེམས་ཙམ་པའི་གནས་ལུགས་དེ་བུམ་པའི་མདོ་སྡེ་པས་རྟོགས་ཐུབ་ཀྱི་མ་རེད་བ། སེམས་ཙམ་པས་བཤད་བསྡད་ཡ་དེ། བྱས་ཙང་བུམ་པ་ལབ་ན་ཕ་གི་གཞི་དེ་མཛུབ་གུ་བཙུགས་ས་དེ་བརྗོད་དུ་མེད་པའི་རྫས་སྒང་ལ་འགྲོ་དགོས་རེད་བ། བྱས་ཙང་ད་བུམ་པ་ཡིན་པ་ཟེར་དེ་རྟོག་པས་བཏགས་པ་ཙམ་རེད། ལབ་དེ་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀ་གིས་ལབ་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་བུམ་པ་ཡིན་པ་དེ་བུམ་པའི་གནས་ལུགས་མ་རེད། གནས་ལུགས་སུ་གྲུབ་ཡོད་མ་རེད་ཟེར་དེ་གཉིས་ཀ་གིས་ལབ་ཀྱི་ཡོད་རེད། བྱས་ཙང་ད་བུམ་པ་ཡིན་པ་དེ་བུམ་པའི་གནས་ལུགས་སུ་མ་གྲུབ་པ་དེ་སྟོང་ཉིད་ཡིན་ལབ་ན་དེ་མདོ་སྡེ་པས་ཀྱིས་རྟོགས་ཀྱི་རེད་པས། སེམས་ཙམ་པས་བཤད་པའི་སྟོང་ཉིད་དེ་མདོ་སྡེ་པས་རྟོགས་ཐུབ་ཀྱི་མ་རེད་བ། བྱས་ཙང་ད་འདི་ལབ་དུས་ད་གིན་ངས་ལབ་ཡ་དེ། བུམ་པ་ཡིན་པ་བུམ་པའི་གནས་ལུགས་སུ་མ་གྲུབ་པ། འདི་ལབ་ཡོང་དུས། ཨ་ནི་སྔོན་ལ་བུམ་པ་ཡིན་པ་ལབ་དུས་ནས་ཕ་གི་གཞན་དག་ཅིག་ལས་ལོགས་སུ་ཅིག་བུམ་པ་བུམ་པ་ཟེར་ཅིག་ཁ་བྱང་ཅིག་ཚུར་འཐེན་ཡོང་གི་འདུག་ད་འདི་འཐེན་ས་འདི། འཐེན་ས་འདི་མི་འདྲ་བའི་དབང་གིས་བུམ་པ་ཡིན་པ་ལབ་དུས། ཕ་གི་བུམ་པའི་མི་རྟག་པ་བུམ་པའི་བྱས་པ་བུམ་པའི་གི་སྟེང་གི་ཁྱད་ཆོས་གཞན་དག་འདི་ལས་ལོགས་སུ་བུམ་པ་ཡིན་པ་ཟེར་ནས་ཚུར་འཁྱེར་བྱས་འདི་ཨ་ནི་བུམ་པའི་གནས་ལུགས་སུ་གྲུབ་ཡོད་མ་རེད་ལབ་ན་མདོ་སྡེ་པས་ཀྱིས་རྟོགས་ཐུབ་ཀྱི་ཡོད་རེད། འདི་ལས་ལོགས་སུ། བུམ་པའི་བྱས་པ་བུམ་པའི་མི་རྟག་པ་འདི་ལས་ལོགས་སུ་བུམ་པ་ཡིན་ལབ་ཡས་དེ་རྟོག་པས་བཏགས་པ་རེད། བྱས་ཙང་འདི་ལས་ལོགས་སུ་ཕྱེ་ཡས་དེ་རྟོག་པས་ཕྱེ་བ་རེད། ཁོ་ཚོ་ངོ་བོ་གཅིག་རེད། སྐད་ཆ་འདི་རྟོགས་ཀྱི་ཡོད་ཡིན་ཙང་བུམ་པ་ཡིན་པ་བུམ་པའི་གནས་ལུགས་སུ་མ་གྲུབ་པ་དེ་འདྲའི་གི་བུམ་པ་ཡིན་པ་བུམ་པའི་གནས་ལུགས་སུ་མ་གྲུབ་པ་ལབ་པ་ཡིན་ན་ཨ་ནི་མདོ་སྡེ་པས་རྟོགས་ཀྱི་རེད། རགས་པ་རེད། ད་ཚིག་གཅིག་པ་གཅིག་རྐྱང་ཡིན་ནའི་བུམ་པ་ཡིན་པ་ཟེར་དུས་ཨ་ནི་བུམ་འཛིན་མིག་ཤེས་ལས་ལོགས་སུ་ཕྱེ་ནས། ལོགས་སུ་ཕྱེ་ནས་ཨ་ནི་བུམ་པ་ཡིན་པ་ཟེར་འཁྱེར་འོང་བྱས་འདི་བུམ་པའི་གནས་ལུགས་སུ་མ་གྲུབ་པ་ལབ་དུས་ཨ་ནི་སེམས་ཙམ་པས་བཤད་པའི་སྟོང་ཉིད་འདི་རེད། ག་རེ་ཟེར་ན་འདི་རྟོག་པས་བཏགས་པ་རེད་ཟེར་དུས་མིག་ཤེས་ལས་ལོགས་སུ་ཕྱེ་འདི་རྟོག་པས་ཕྱེ་བ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་མིག་ཤེས་ལས་ལོགས་སུ་ཡོད་མ་རེད། རྫས་ཀྱི་སྒང་ནས་ཨོ་དེ་གོ་བ་དེ་སླེབས་འགྲོ་གི་ཡོད་རེད་བ། ད་ད་དུང་སྦྱར་བ་ཡིན་ན་དེ་འདྲའི་སྦྱར་ཡོད་ཀྱི་རེད། བུམ་པ་ཡིན་པ་ཟེར་དུས། ཨ་ནི་བུམ་པའི་ཁྱད་ཆོས་གཞན་དག་ལས་ལོགས་སུ་ཕྱེ་ཡ་དེ་མདོ་སྡེ་པའི་སྐད་ཆ་རེད་བ། ཨ་ནི་མིག་ཤེས་ལས་ལོགས་སུ་ཕྱེ་ཡ་དེ་སེམས་ཙམ་པའི་སྐད་ཆ་རེད་བ། ད་བུམ་པ་ཡིན་པ་ཟེར་དུས་བུམ་པ་ཁོ་རང་མ་ཡིན་གྱི་ཀ་བ་ལ་སོགས་པ་དེ་ཐམས་ཅད་ལས་ལོགས་སུ་ཕྱེ་ནས་བུམ་པ་ཟེར་ནས་བཤད་དེ་དེ་འདྲའི་ཡིན་པ་དེ་བུམ་པའི་གནས་ལུགས་སུ་མ་གྲུབ་པ་ལབ་ན། ཨ་ནི་ཐལ་འགྱུར་ལུགས་ལ་སྟོང་ཉིད་ཡིན་སྲིད། ད་རྣམ་འགྲེལ་ནང་ལོགས་ལ་དཔེར་ན། ད་ངས་ད་ལོ་མང་པོ་ཞིག་དཔེ་ཆ་ལྟ་ཡ་རག་མ་སོང་སྟེ་སྔས་མ་ལྟ་བ་དྲན་བསྡད་ལ། ཡིན་རྒྱུ་ད་ལྡོག་པ་ངོས་འཛིན་སྐད་ཆ་བཤད་ཡོང་དུས། བུམ་པ་ཡིན་པ་ད་བུམ་ཀ་བ་ད་བུམ་པ་མི་རྟག་པ་ཡིན་པ་ཟེར་ཏེ་རྟོག་པས་བཏགས་ཙམ་བཤད་དགོས་ཀྱི་རེད་བ། དངོས་པོའི་གནས་ལུགས་བཤད་ཡོང་དུས། རེད་དེ་དངོས་སུ་གསུངས་ཡོང་དུས་ཐ་དད་རྟོག་པས་བཏགས་ཙམ་དུ་གསུངས་ཡོང་གི་འདུག་ཐ་དད་དེ་རྟོག་པས་བཏགས་ཙམ་ཡིན་སྟངས་དེ་གསུངས་ཡོང་གི་འདུག་བྱས་ཙང་ཐ་དད་རྟོག་པས་བཏགས་ཙམ་ལབ་དུས་ཡིན་པ་དེ་རྟོག་པས་བཏགས་ཙམ་ཏག་ཏག་ཁོ་རང་སླེབས་འགྲོ་ཡས་ཅིག་དེ་གཉིས་དེ་གནས་གཅིག་ལ་འགྲོ་ཡས་ཅིག་འགྲིག་ས་རེད། ཁ་སང་སྔས་མ་རྒན་གྱིས་གསུང་ཡས་དེ་ལ་ཡང་བསྐྱར་བསམ་བློ་ཞིག་བཏང་ཡིན། ག་རེ་ཟ་བྱེ་བྲག་སྨྲ་བའི་ངོ་བོར་གྱུར་པའི་བྱང་ཆུབ་སེམས་དཔའ་ཡོད་མེད་སྐད་ཆ་བྱུང་སོང་། དེ་ཡི་ཁ་ཐུག་བྱང་ཆུབ་སེམས་དཔའ་ལ་སྐད་ཆ་མ་བཤད་ནས་ད་དེ་རྙོག་དྲ་ཚ་བ་དེ་ག་རེ་ཟེར་ན། བྱེ་བྲག་སྨྲ་བའི་བྱང་ཆུབ་སེམས་དཔའ་དེ་གིས་སངས་རྒྱས་ངོས་འཛིན་བྱེད་ཡས་དེ་ཏག་ཏག་རེག་གི་ཡོད་མ་རེད། ཡིན་ནའི་དེ་བྱང་ཆུབ་དོན་གཉེར་གྱི་བློ་རེག་གི་ཡོད་ན། ཨ་ནི་ཕྱི་རོལ་པའི་གི་རྒྱུད་ཀྱི་ཐར་པ་དོན་གཉེར་བློ་དེ་ཁོ་རང་ཁོ་རང་ཐར་པ་ཡིན་ཟེར་བཏགས་ནས་དེ་དོན་གཉེར་བློ་སྐྱེ་ཡོང་དུས་དེ་ཐར་པ་དོན་གཉེར་བློ་བཞག་དགོས་ཀྱི་རེད། དེ་བཞག་པ་ཡིན་ན་ཐར་པ་དོན་གཉེར་བློ་བཅོས་མ་མ་ཡིན་པ་སྐྱེ་ཡོང་དུས་ད་ལམ་སྣ་ཟིན་པ་སྐད་ཆ་བཤད་དགོས་རེད་བ། ཕྱི་རོལ་པ་ཚོགས་ལམ་ཐོབ་པའི་སྒང་སླེབས་འགྲོ་རེད་བ། ད་མཚམས་ལ། དེ་རྙོག་དྲ་དེ་དེ་རེད་བ། ད་དྲི་བ་ཡོང་ཡ་ཤེས་གཅིག་རེད་བ། ད་དེ་བྱེད་དུས་ཙ་ནས་ཨ་ནི་དེ་འདྲའི་ཅིག་ཁྱད་པར་ཕྱི་རོལ་པ་དང་ནང་པའི་བར་ལ་ཁྱད་པར་དེ་འདྲའི་ཅིག་ཡོད་པའི་བཟོ་འདྲ་པོ་ཞིག་འདུག་ཕྱི་རོལ་པའི་གི་ཨ་ནི་སྡུག་བསྔལ་གྱི་རྩ་བ་ག་རེ་རེད་ཟེར་མར་དེད་འགྲོ་དུས་བྱེད་པ་པོ་རྟག་པ་རང་བྱུང་སྐྱེས་བུ་དེ་འདྲའི་སྒང་ཐོན་འགྲོ་གི་ཡོད་རེད་བ། གང་ཅི་སྤང་ཡས་མེད་མཁན་ཅིག་ཨ་ནི་གལ་སྲིད་ནང་པ་ནང་བཞིན་འགྲེལ་བཤད་བརྒྱབ་པའི་དབང་དུ་བཏང་ནས་སྡུག་བསྔལ་ཡོང་བསྡད་ཡས་དེ་ཉོན་མོངས་ལ་ཐུག་གི་འདུག་ཨ། ཉོན་མོངས་རྩ་བ་ཨ་ནི་བདག་ལ་ཆགས་པ་ལ་ཐུག་གི་འདུག་ཨ། ཨ་ནི་དེ་རྩ་བ་བདག་འཛིན་ལ་ཐུག་གི་འདུག་ཨ་ལབ་ན་བདག་འཛིན་དེ་བློ་ཡང་དག་པ་རེད། སྤང་ཡས་མེད་མཁན་ཅིག་བཤད་ཡོང་རོགས། ད་འདི་བྱེད་དུས་ཙ་ནས་འདི་ལས་ལྡོག་སྟེ། ད་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ཐར་པ་སྐད་ཆ་བཤད་ཡོང་དུས། ད་ནང་པའི་གི་ཐར་པ་ལབ་ཡས་དེ་དང་ཁོའི་ཐར་པ་ལབ་ཡས་དེ་ཕར་རྦད་དེ་ཁ་ཁ་ལམ་ཁ་ལ་མ་སོང་ན་ཕྱོགས་རྦད་དེ་ཁ་ཁ་ཅིག་ཁ་ཁ་ཡིན་པ་མ་ཟད་ཧ་ལམ་ད་ལྡོག་ཕྱོགས་ལ་འགྲོ་ཡས་ཀྱི་དེ་འདྲ་ཆགས་ཡོང་ངེས་ཅིག་ཡིན་ནའི་ནང་པ་ཚང་མའི་གི་གཅིག་གྱུར་གྱི་ཐོག་ལ་ཨ་ནི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ད་ཉོན་མོངས་ལ་ཐུག་སྟེ། ཉོན་མོངས་རྩ་བ་བདག་ལ་ཆགས་པ། དེའི་རྩ་བ་བདག་འཛིན་ལ་ཐུག་ཟེར་ཡས་དེ་སྐད་ཆ་གཅིག་པ་བྱས། བདག་འཛིན་ཟེར་ཡས་དེ་ཨ་ནི་ང་ཨ་ནི་རང་རྐྱ་བ་འཛིན་པ། ང་རྫས་ཡོད་དུ་འཛིན་པ། ང་རང་དབང་བ་འཛིན་པ། དེ་འདྲའི་དེ་མེད་པ། འོ་དེ་འདྲའི་གི་བདག་མེད་སྐད་ཆ་བཤད་ཡས་དེ་གཅིག་གྱུར་ཆགས་བསྡད་མཁན་ཅིག་ད་ནང་གསེས་ཀྱི་ཨ་ནི་རྫས་སུ་ཡོད་ཟེར་ཡས་དེ་ལ་ཨ་ནི་ཕྲ་རགས་མང་པོ། ཨ་ནི་རྫས་སུ་མེད་པའི་ཡོད་པའི་ལྡོག་ཕྱོགས་བཏགས་ཡོད་ཟེར་ཡས་དེ་ལ་ཕྲ་རགས་མང་པོ། དེ་བྱེད་དུས་ཨ་ནི་རང་དབང་མེད་པ་ཟེར་ཡས་དེ་ལ་ཁོ་ཕྲ་རགས་མང་པོ། དེ་ལབ་དུས་ཁོ་ང་ཚོས་འདི་འདྲ་བོ་ཞིག་མཐོང་དེར་ད། ཐར་པ་ག་པར་ཡོད་རེད་ལབ་པ་ཡིན་ན། ད་དཔེར་ན་ཅ་ལག་དེ་ནོར་བུ་འདྲ་བོ་ཞིག་གཅིག་བྱས། ཨ་ནི་ཁང་པ་གཅིག་ནང་ཁང་པ་བྱས། ཁང་པའི་ནང་ལོགས་ལ་རུམ་བྱས། ཡང་དེའི་ནང་ལོགས་ལ་སྒམ་བྱས། སྒམ་ལ་སྒོ་ལྕགས་བརྒྱབ། དེའི་ནང་ལོགས་ལ་བཅུག་བཞག་ཡོད་ན། ད་བྱེ་བྲག་སྨྲ་བའི་ཁང་པ་དེ་འཇུ་ཐུབ་པའི་བཟོ་འདྲ་བོ་ཞིག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་རེད་བ། གྲུབ་མཐའ་འོག་མ་འདི་ཚོ་ཡིས། ཕྱི་རོལ་པའི་ཁང་པ་ཁོ་རང་ཁ་ཕྱོགས་ཡུལ་ཕྱོགས་མེད་མཁན་ཅིག་ལ་འགྲོ་ཡོད་བཟོ་འདྲ་བོ་ཞིག་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ཁང་པ་དེ་འཇུ་ཐུབ་ཡིན་ཙང་ག་ལེ་ལ་ད་ག་རང་ལ་ཏོག་ཙམ་ཨུ་ཚུགས་བརྒྱབ་པ་ཡིན་ན་ནང་ལོགས་གང་ཅིའི་ཕྱོགས་འདྲ་བོ་དེ་དེ་ལ་སླེབས་བསྡད་མཁན་འདྲ་བོ་ཞིག་དེ་འདྲའི་གི་ཁྱད་པར་མེད་འགྲོ་བསམ་དྲན་སོང་། བྱས་ཙང་བྱེ་བྲག་སྨྲ་བའི་རྒྱུད་ཀྱི་ཐར་པ་དོན་གཉེར་བློ་དེ་ཐར་པ་དོན་གཉེར་བློ་མཚན་ཉིད་པ་ཡིན། ཕྱི་རོལ་པའི་ཐར་པ་དོན་གཉེར་བློ་དེ་ཁོ་རང་གི་ཐར་པ་ལབ་ནས་ཐར་པ་དོན་གཉེར་བློ་མཚན་ཉིད་མ་ཡིན་ལབ་ནས་ཁྱད་པར་ཕྱེ་ན་ཏོག་ཙམ་ཨུ་ཚུགས་རྒྱག་ཡ་མེད་འགྲོ། ད་སངས་རྒྱས་ལ་སྐད་ཆ་བཤད་པ་ཡིན་ནའི་རྩ་བའི་བདེན་བཞིའི་འགྲོ་སྟངས་དེ་ཡོད་ཡིན་ཙང་། ཨ་ནི་འགྲོ་སྟངས་ད་ག་རང་ཐོག་ནས་ཕྲ་རུ་ཕྲ་རུ་འགྲོ་ཡོང་དུས། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་བདེན་བཞི་དེ་ལ་ཏག་ཏག་སླེབས་ཐུབ་ཡས་ཅིག་ད་འདི་ནང་བཞིན་ཨ་ནི་བདུད་བཞི་བཅོམ་ཡས་སྐད་ཆ་དེ་ཡོད་དུས་འདི་ཕྲ་རུ་ཕྲ་རུ་འགྲོ་དུས་ཨ་ནི་བདུད་བཞི་ཕྲ་མོ་བཅོམ་ཐུབ་ཡས་ཀྱི་འདི་སྒང་ལ་ཏག་ཏག་སླེབས་འགྲོ་ཡས་ཅིག་དེ་འདྲའི་གི་ཆ་ནས་ཁྱད་པར་ཏོག་ཙམ། སྔོན་མ་ལོ་གཞོན་གཞོན་ཡིན་དུས་ཨ་ནི་འདྲ་གི་མ་རེད། ག་རེ་ཟེར་ན་ནང་པའི་གི་ཐར་པ་དོན་གཉེར་བློ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐར་པ་ག་འདྲས་ཅིག་ཡོད་ནའི་འདི་ནང་བཞིན་ཐོབ་ན་དྲན་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཐར་པ་ཐར་པ་དངོས་གནས་རེད་བ། ཨོ་དེ་ལབ་ཡིན། རྒན་དཔལ་ལྡན་གྲགས་པ་ལགས་ཡིས་དེ་ལྟ་གྲུབ་མཐའ་སྨྲ་བའི་ཐར་པ་དོན་གཉེར་བློ་སྐྱེ་སྟངས་མ་རེད་གསུངས་འདུག་གྲུབ་མཐའ་སྨྲ་བ་གི་ཐར་པ་དོན་གཉེར་བློ་སྐྱེ་སྟངས་མ་རེད། གྲུབ་མཐའ་མ་ཤེས་མཁན་ཡིན་ན་ད་ཅིག་ལབ་ཡས་བྱོས་རོགས། སངས་རྒྱས་ཀྱི་ཨོ་ཅིག་རེད། ཁམས་པ་ཅིག་ཕ་གི་ལྷ་ས་ལ་ཇོ་བོ་མཇལ་ག་སླེབས་ཡིན་ཟེར་བ། ལྷ་ས་ཇོ་བོ། ལྷ་ས་ཇོ་བོ་མཇལ་ག་སླེབས། ཨ་ནི་སྨོན་ལམ་རྒྱག་མ་ཤེས་བྱས་བསྡད་དུས་ལྷ་ས་ཨ་མ་ཅིག་དེ་སླེབས། སྨོན་ལམ་ཞེ་པོ་ཅིག་བརྒྱབ་འདུག་ད་སྙིང་དཔེ་ཡིན་མདོག་ཁ་པོ་སྐྱོ་ཡ་ཡོད་ཟེར་བ། སངས་རྒྱས་བསྟན་པ་དར་ཡ་སེམས་ཅན་དེ་ཨ་ནི་ཆ་ཚང་ཉན་བྱས། ཨ་ནི་དེ་བྱས་དེ་ལ་ཨ་མ་ལགས་ཀྱིས་ག་རེ་བརྒྱབ་པ་ངས་ད་ག་རང་ཡིན་ད་རེད། ད་བཞག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།